དེ་ནི་གནའ་སྔ་མོ་སྔ་མོ་ད་ང་ཚོ་སྟོད་དབུས་གཙང་གི་ས་ཆ། དེ་འདྲ་ཟེར་ན། ད་ཤིན་ཏུ་ནས་ཁྱོད། ད་ཤིན་ཏུ་ནས་ཟེར་ན་དེ་འདྲ་གི་ད་སྡེ་བ་ཟེར་འོ་ཟེར། ད་སྡེ་བ་སྡེ་ཆེན་ཟེར་གི་མ་ནི། སྡེ་བ་སྡེ་ཆེན་ཟེར་འོ་ཟེར། འོ་དེ་དེ་ནས་ད་ལྟའི་སྡེ་བ་དེ་གི་ཡ་ར་ལ་དེ་ན་ད་ཅི་ལུང་པ་ལུང་ཆེན་ཟེར་གི་དེ་ཕུ་དེ་ན་ད་དགོན་པ་བཟོ་ཟེར། ཨ་ཡ། དགོན་པ། ད་དགོན་པ་ཆེན་པོ་བཟོ་ཟེར། འོ་དེ་དེ་ནས་སྤྱིར་ན་དེ་སྡེ་བ་ཡོངས་སུ་རྫོགས་པ་གི་ད་རིང་གི་ད་དགོན་པ་དེ་ལ་ཤིན་ཏུ་ནས་ཀྱང་ད་དད་པ། ཨོ་དེ་གི་དེ་འདྲ་ཟིག་ཡིན་སོ་ཟེར། ད་དགོན་པའི་ད་སྡེ་བ་ཡོངས་རྫོགས་པ་གི་ཅིག་དགོན་པ་དེ་ཡར་ད་ཅིག་ཕ་རྒན་ལྟ་བུ་ཟེར། ཡང་ན་རང་རྒན་ལྟ་བུ་ཟེར་རེད། དེ་ནས་ད་སྡེ་བ་གི་དེ་འདྲ་དགོན་པ་དེ་ཤིན་ཏུ་ནས་ཀྱང་དད་པ་བཞག་ས་དེ་འདྲ་ཟིག་ཡིན་སོ་ཟེར། ཡིན་དུས་དེ་ལ་ད་དེ་དགོན་པ་དེ་གི་ནང་དུ་ན་བླ་རྒན་ཟིག་བཞུགས་འདུག་ཟེར། ད་ཅིག་སྔན་ཆད་གྲྭ་རྒན་ཟིག་དང་འདྲ་ཚང་ཁ་ཚང་ཅིག་བཞུགས་འདུག་གྲྭ་རྒན་གྱི་པ་ཟེར་ད་འདུག་གི་ར། ཁྲིམས་དང་དམ་ཚིག་དང་སྡོམ་པ་ད་ག་ནས་ཡིན་ན་ཤིན་ཏུ་ནས་ཀྱང་གཙང་ཟིག་གི་ད་བླ་རྒན་ཉམ་ཆུང་ཟིག་བཞུགས་འདུག་ཟེར། ད་གང་ལྟར་དེ་འདི་དེ་བླ་རྒན་དེ་དུས་རྒྱུན་པ། ང་ཚོ་ཁྱེད་ཚོ་གི་ར་གི་ད་མར་དེ་འདི་ཆོས་སྒྲ་འུར་སྒྲ་བྱེད་རྒྱུ་དེ་འདྲ་ཅི་ཙམ་ཅིག་མ་ཡིན་ཟེར། ད་གང་ལྟར་དེ་འདི་བླ་རྒན་ཁོང་རུ་ཉམ་ཆུང་དྲང་བདེན་བདེན་པ་འོ་དེ་འདྲ་ཙམ་བཞུགས་འདུག་གི་ད་དེ་བླ་རྒན་ཟིག་ཡིན་ཟེར། ཨ་ཡ་ད་དེ་འདྲ་ཟིག་ཡིན་སོ་ཟེར། ཡིན་དུས་དེ་ནས་ད་དེ་སྡེ་བ་དེ་དེ་བླ་རྒན་དེ་ལ་ཤིན་ཏུ་ཡིད་ཆེས་ཆེན་པོ་བཟོ་བ་ལ་བླ་རྒན་ཁོང་རུ་ཡིན་ན་གི་ངོ་མ་ད་ཅིག་ཉམ་ཆུང་ཚུལ་ལྡན་ཆོས་པ། འོ་ད་དེ་འདྲ་ཟིག་ཡིན་སོ་ཟེར། ཡིན་གྱི་དེ་གི་བླ་མ་འདྲ་ཟེར། ད་དགོན་པ་ཚང་ནི་གི་གང་ལྟར་དེ་འདྲ་དགོན་པ་ཚང་གི་ད་ཅིག་མིག་དང་སྙིང་ལྟ་བུ་གི་དེ་འདྲ་ད་ཅིག་ཡིད་གཏད་ས་འདྲ། ད་དེ་བླ་མ་དེ་དེ་འདྲ་ཟིག་ཡིན་ཟེར། ད་འདྲེ་སྒྲུང་ཟིག་ཡིན་ཨ། འོ་ཡ། འདྲེ་སྒྲུང་ཟིག་ཡིན། དེའི་ཕྱིར་ན་འདྲེ་སྒྲུང་ཉན་པ་ལ་ད་གང་ལྟར་མི་དགེ་བ་རྣམས་ཀྱི་དོ་དགོང་འདིའི་སྟེང་ནས་ཡོངས་སུ་རྫོགས་པ་གི་བླ་མ་དེ་ད་ཤིན་ཏུ་ནས་ད་ཁུ་རག་གི་དད་པ་བྱེད་ས་བླ་མ་འགྱུར་པ་ཚང་གི་ད་སྤྲང་བོ་ཟིག་ཡིན་སོ་ཟེར། ཡིན་དུས་དེ་ལ། དེ་ནས། ད་ལྟའི་བླ་མ་དེ་གི་ད་དབང་དང་དམ་ཚིག་དབང་མང་པོ་ད་ཡུལ་སྡེ་དེ་ལ་གསང་སྔགས་ཀྱི་དབང་གནང་རྒྱུ་དེ་འདྲ་བྱས་དུས། ད་ཡུལ་སྡེ་ཡོངས་སུ་རྫོགས་པ་དེ་བླ་མ་དེ་གི་སློབ་མ་རེད་དོ་ཟེར། ད་བླ་མ་དེ་གི་གསང་སྔགས་ཀྱི་དབང་བསྐུར་དེ་འདྲ་བྱས་དུས་དེ་ལ། ད་བླ་སློབ་ཀྱི་འབྲེལ་བ་བོ་འཛུགས་ཀྱི་རེད། བླ་མ་ཁོང་རང་ཡིན་ན་གི་ད་ངོ་མ་ཡུལ་སྡེ་དེ་གི་དོན་དུ་རྩ་བའི་བླ་མ། ཡུལ་སྡེ་དེ་ཡིན་ན་གི་བླ་མ་དེ་གི་དོན་དུ་རྡོ་རྗེ་སློབ་མ། འོ་ད་ཕན་ཚུན་དེ་འདྲ་རྡོ་རྗེ་སློབ་དཔོན་དང་སློབ་མ། ད་གང་ལྟར་དེ་འདྲ་སློབ་མ་དང་རྩ་བའི་བླ་མ་ཟེར་འདྲ། ད་དེ་འདྲ་གི་དོན་དུ་དང་དབང་དང་དམ་ཚིག་གི་འབྲེལ་བ་ཡོད་ཟེར། ད་དེ་འདྲ་ཟིག་ཡིན་སོ་ཟེར། བླ་མ་དེ་དང་ད་རེས་ཀྱི་ཡུལ་སྡེ་དེ་གཉིས། ཡུལ་སྡེ་དེ་ནི་གི་ད་གང་ལྟར་དེ་འདྲ་སྙིགས་དུས་འགྲོ་བ་སྲོག་ཆགས་སུ་ཡིན་ན་གི་ད་སྙིགས་དུས་ཁེར་མ་ཟིག་གི་ལྷག་མེད་པ་ཡོངས་སུ་རྫོགས་པ་དེ་བླ་མ་དེ་གི་དོན་དུ་དབང་དང་ཆོས་ཞག་འཛིན་ཉན་མཁན་རྫོགས་ཀྱི་རེད། བླ་མ་དེ་གི་དོན་དུ་བཀའ་དང་དམ་དབང་དུ་འདུ་བསྡད་མཁན་ད་དེ་འདྲ་ཟིག་ཡིན་སོ་ཟེར། ཨ་ཡ། དེ་ནས་ད་སྤྱིར་ན་དེ་ཡུལ་སྡེ་དེ་ར་ཤིན་ཏུ་ནས་ཀྱང་ད་རྨོངས་དད་ཆེ་ས་རྫོགས་ཀྱི་རེད། ཡུལ་ཀ་དེ་ཟེར། ཡུལ་ཀ་དེ་ཡོངས་སུ་རྫོགས་པ་མ་རྨོངས་དད་ཆེ་ས། ད་ཅི་གང་ལྟར་ད་རིང་གི་བླ་མ་དེ་དེ་ཁོ་ར་གི་རྩ་བའི་བླ་མ་རེད། ད་དེ་ལ་དེ་ཡུལ་སྡེ་ཡོངས་རྫོགས་པ་གི་དད་པ་བ་ལ་རེད། ད་དེ་ལྟ་འདི་ལ་རྫོགས་ར། ཡུལ་སྡེ་དེ་མར་ཁྱེད་ཚོར་ད་འདི་ཅི་ད་གང་ལྟར་ཅི་མྱི་གསར་པ་འདྲ། ད་གང་ལྟར་དེ་ཅི་བླ་མ་རེད་ཟེར་མི་འདྲ། གྲུབ་ཐོབ་རེད་ཟེར་མི་འདྲ། ད་ཅི་མར་འདི་རྟོགས་ལྡན་རེད་ཟེར་མི་འདྲ། དེ་ཅི་འདྲ་མི་འདྲ་ཐང་དུ་དེ་འདྲ་ལ་མར་ད་ཅི་དགའ་འདི་གི་དད་པ་ཡོད་འདི་གི་དེ་འདྲ་སྤྲང་བོ་དགའ་བོ་བྱེད་འདི་གི་ད་མོ་འདི་ཅི་ཟེར་འདྲ། རྩིས་རྒྱག་ཅི་ཟེར་འདྲ། ཅི་ངན་ཤེས་ཤེས་འདང་ཟེར་འདྲ། ད་དེ་འདྲ་སྤྲང་བོ་དགའ་འདི་གི་དེ་འདྲ་གི་ཡུལ་ཁ་ཟིག་ཡིན་སོ་ཟེར། ཡིན་རྒྱུ་དེ་དེ་ཡུལ་སྡེ་དེ་དེ་འདྲ་ཟིག་ཡིན་སོ་ཟེར། ཡིན་དུས་དེ་ལ་ད་སྤྱིར་ན་དེ་བླ་རྒན་དེ་ལ་ཁུ་རག་གི་ད་ངོ་མ་བློ་གཏད་འགྱུར་མེད་ཀྱི་སྒོ་ནས་དད་པ་གི་འོ་སོ་ཟེར། ད་བླ་མ་དང་ཡུལ་སྡེ་དེ་གི་བར་དུ་དབང་དང་དམ་ཚིག་གི་ད་འབྲེལ་བ་ཆགས་ཏེ་གསང་སྔགས་ཀྱི་སྒོ་ནས་མར་ད་ཅི་དེ་ནས་སློབ་མ་དང་རྩ་བའི་བླ་མ་དེ་འདྲ་ཟིག་འགྱུར་བསྡད་ས། ད་ཡུལ་སྡེ་དེ་འདྲ་ཟིག་ཡིན་སོ་ཟེར། ང་ཡ་དེ་འདྲ་ཟིག་ཡིན་ཟེར། ཡིན་དུས་དེ་ལ་དེ་ནས་ནངས་ཉིན་པ་ཟིག་ལ་ད་ད་རིང་གི་དེ་འདི་བླ་མ་ཁོང་རིགས་དེ་འདི་སློབ་མ་གྱུར་པའི་ཡུལ་སྡེ་འདི་གི་ནང་དུ་ན། ད་ས་ཆ་གཞན་པ་ཚོའི་ཐང་ཟིག་གི། ད་ཅི་སྔགས་པ་འདྲ་ཙི་ག་འདྲ་རེད་དེ་ཟིག་གང་ལྟར་དེ་འདི་བླ་མ་ད་གྲྭ་བ་ཟིག་གི་ཁྱེད་མ་ཡིན་ཟེར་གི། ད་ལྟ་ཅི་སྔགས་པ་འདྲ་ཟིག་འདུག་གི་རེད། མགོ་ལ་མར་སྐྲ་རིང་པོ་བཞག་འདུག་དེ་ནས་ཡར་དེ་འདི་སྐྲ་གི་ཡར་དེ་འདི་མགོ་ལ་གདོང་དེ་འདི་རྡོ་རྗེ་འདྲ་ཁྱེད་འགའ་བཙུགས་འདུག་ད་མར་དེ་འདི་བློ་གསལ་ནི་མར་ཕུར་པ་འདྲ་ཁྱེད་འགའ་དྲངས་འདུག་དེ་འདྲ་གི་མར་གོས་གཞི་སེར་པོ་འདྲ་གང་འདུག་དེ་འདྲ་གི་ད་ཁྱེད་ཚོ་གི་རུབ་ཀྱི་ཚ་པོ་མ་འདྲ་ཟིག་ཅིག་གྲུབ་ཐོབ་གི་ཡིན་ལེགས་ཚེ་འདི་ཚ་ག་འདྲ་དེ་འདི་མར་དེ་འདི་སྤྱོད་པ་གི་ཆུང་ཉུང་འདྲ་ཚེ་འདི་ད་དུར་ཁྲོད་དུ་འདྲ་ནང་འགྲོ་ཅིག་ཉི་ཤ་གི་ས་ལ་ལ་འདྲ་ཟིག་ད་མར་དེ་འདི་སྤྱོད་གི་ཅིག་འདི་ཧ་ཧ་འདྲེ་འདྲ་འདི་ཧ་ཧ་ད་མར་དེ་འདྲ་མི་འདྲ་ཉན་དེ་ཚེ་འདི་གི། ད་དེ་འདྲ་གི་དོན་དུ། ད་གྲུབ་ཐོབ་བཟོ་དགོས་ཟེར་ཁྱི་བཟོ་དགོས་ཟེར་ན་དེ་འདྲ་གི་དོན་དུ་ཡུལ་སྡེ་དེ་གི་ནང་ལ་ཐང་ཟེར། ད་དེ་ཉིད་དུ་ཁུ་རག་ཁྱི་མ་ཡིན་ཟེར། ས་ཆ་གཞན་པ་ཟེར་ཐང་ཟེར། ཐང་དེ་དེ་ལ་དེ་ནས་དེ་ཡུལ་སྡེ་དེ་གི་ནང་དུ་ན་ད་ཡུན་རིང་པོ་བསྡད་ཟེར། ད་འཇིག་རྟེན་དེ་འདི་དེ་གི་མར་ཕུ་ཚེ། དེ་ནས་སྔགས་རྒྱས། མོ་འདི་རྩིས་རྒྱས་ད་འདྲ་འདྲ་མ་འདྲ་བཙལ་ད་བཙལ་ཐུབ་སོང་ཟེར། ད་ལྟ་བསྡད་ཀྱི་མེད་ཟེར། ད་ཁ་རོག་གི་མི་རྐུ་མ་གི་དེ་ཚོ་རྐུ་ཕེབས་ཟེར། ད་ཡ་ཁ་གི་དེ་ཚོ་ཁྱེད་ཚོ་ངེད་ཚོ་ཁྱེད་ན་སྡུག་གི་གདོན་འདི་གི་ཕོ་ཡི་ཁྱེད་བརྩིས་གི་མོ་ཡི་ཉེས་ཅན་འདི་གི་དེ་འདྲ་ཆུང་ཆུང་བཟོ་འདྲ་དེ་ལ་ད་སྡིག་པ་གི་སྤྲང་བོ་ཐེག་འདི་གི་བཟོ་གི་རེད་རེད་ཡ། དེ་འདྲ་བཟོ་ཟེར་ཟེར། ཁྱད་པར་ད་མར་སེ་ར་ཕབ་དགོས་ཀྱི་ཟེར་འདྲ། ད་གོང་བཀག་དགོས་ཀྱི་ཟེར་འདྲ། མར་འདྲ་མི་འདྲ་ཉན་དེ་ད་གོང་དེར་དེ་ན་སྔགས་རྒྱས་ད་མཐུ་རྩིས་དེ་འདྲ་འདྲ་མི་འདྲ་བརྩི་དགོས་ན། ད་ངོ་མ་ནུས་པ་ཅིག་སྤྲང་བོ་ཟེར། ད་ལ་ལས་བཟོ་དེ་དེ་འདི་ད་ཅི་ཆི་བཟོ་གི་རོགས་དེ་འདི་དེ་གི་མར་ད་ཅི་ཕུ་རྩིས་ཨ་འདྲ་རྩིས་འདི་དེ་ལ་ད་ཅི་ཕ་ཁ་དེ་གི་ད་གོང་དེར་དེ་འདི་ནུས་པ་ངན་སོང་དུ་ཐང་དེ་ཟེར་འདྲ། ད་ཅི་འདྲ་མི་འདྲ་གི་རྟགས་མཚན་མ་འདྲ་མི་འདྲ་ཡོངས་སུ་རྫོགས་པ་དེ་ཡེ་ཤེས་ཆེན་པོ་སྐྱེ་དགོས་ཟེར་རེད། དེ་ནི་ད་ངོ་མ་ཕ་བསྟན་འགྱོ་ཟེར་རེད་བཟོ་གི་ར། མྱི་དེ་གི་དེ་འདི་འདྲ་མི་འདྲ་ཁྱི་རྩིས་ན་ག་གོང་དེར་ཅི་བསྟན་གྱི་འདྲ་བོ་ཟེར་རེད། དེ་འདྲ་རེད་ཡོང་ཟེར། ད་དེ་འདྲ་ཟེར་ཡོང་ཟེར། ང་ཡ། ད་ཡོངས་རྫོགས་དེ་འདྲ་རྟགས་ཀྱི་བསྟན་འགྱོ་ཟེར་རེད། དེ་ནི་དེ་འདྲ་ཟེར་ཡིན་ཟེར་རེད་དེ། དེ་ནས་ད་ཡོངས་རྫོགས་དེ་འདྲ་དེ་ལ་ཡིད་ཆེས་ཆེན་པོ་སྐྱེས་ཟེར། ད་ཡིད་ཆེས་ཆེན་པོ་སྐྱེས་ཟེར། ཡིད་ཆེས་ཆེན་པོ་སྐྱེས་དེ་ད་མྱི་མང་པོ་དེ་ནི་སྔན་ཆད་ཀྱི་བླ་རྒན་དྲིན་ཆེན་བཟོ་གི་ད་ཁ་རག་དེ་འདྲ་ལ་ཆོས་པ་ཚུལ་ལྡན། དེ་རང་གི་དེ་འདྲ་དྲིན་ཆེན་གྱི་རྩ་བའི་བླ་མ་གི་འབྲེལ་བ་ཆགས་དུ་ཡོད་པ་གི་བླ་མ་དེ་ཕར་བཞག་དེ་ནི། ད་ད་རེས་ཀྱི་དོན་དུ་སྔགས་པ་འདྲ་ཚ་ག་བ་ཟི་ས་ཆ་ཆ་མེད་ཟིན་ཐང་ཟི་ད་མར་དོན་དུ་འདྲ་མི་འདྲ་འདྲ་ལས་འདི་གི་ད་དེར་དད་པ་བཞག་དེ་ནི་ད་དེ་འདི་མྱི་མང་པོ་སྟེགས་རྫ་ལ་རྒྱབ་དེ་ནི་དེ་ཚེ་ཟི། ཟེར་དེ་དེ་ལ་དེ་ནས་ཡར་མ་དེ་ནི་འགའ་ཚེ་དེ་འགར་མ་ད་དེ་གྲོང་པ་ནང་ནི་འགའ་རྒྱུག་མ་རྒྱུག་འགའ་ཚེ་ད་དེ་ཚེ་དེ་ནི་སྔགས་རྒྱག་ཕུ་ཚེ་ད་འདྲ་མི་འདྲ་ཉན་དེ་ཚེ་དེ་ནི་དེ་ཚེ་ཟི། དེ་ནི་ཡུལ་སྡེ་དེ་ལ་ད་དཔོན་པོ་བཟོ་ཟི། ད་དཔོན་པོ་བཟོ་གི་ཚུ་པོ་འདྲ་གང་ལྟར་ཁྱེད་ཡིན་སོང་ན་དེ་འདྲ་བཟོ་ཟི། ད་དེ་གི་དེ་འདྲ་སྡིག་པ་ཅན་སྤྲང་བོ་དེ་ལ་དད་པ་ཤོག་དེ་ནི་བཟོ་གི་ར། ཨ་ཡ། ད་དེ་ལ་འགའ་བཟོ་དགོས་སུ་གང་ལྟར་དེ་འདྲ་ཡོངས་སུ་རྫོགས་པ་གི། ཡོངས་སུ་རྫོགས་པ་མཛད་ན་ད་ཁ་རག་དེ་དེ་གང་ལྟར་དེ་འདྲ་ཤིན་ཏུ་ནས་ད་དེ་ལ་དེ་འདྲ་དད་པ་ཆེན་པོ་ཤོག་ཟེར། ཁྱད་པར་དུ་ད་དེ་དཔོན་པོ་དེ་གི་འདུག་ར། ད་དེ་ལ་དེ་འདྲ་དད་པ་ཤོག་དེ་དེ་རེད་ཟེར། ཨ་ཡ། ད་ཡུལ་སྡེ་དེ་ལ་དེ་ནས་དེ་འདྲ་གི་ད་དཔོན་པོ་བཟོ་ཟེར། ཡུལ་སྡེ་དེ་ལ་དཔོན་པོ་བཟོ་ཟེར། དེ་གི་ད་དད་པ་དྲག་པོ་ཤོག་དེ་ནི། ད་སྐྱིད་ན་དེ་དཔོན་པོ་དེ་ཁུར་གི་བུ་ཟེར། ད་དེ་ལ་བླ་མ་འགྱུར་པ་བཟོ་ཟེར། དེ་ད་ཁུར་དགོན་པ་དེ་གི་ནང་དུ་ལ་འོ་ཟེར་གྲྭ་བ་རེད་འདུག་ཟེར་ད་དེ། ཨ་ཡ། དེ་རེད་གོ། ཡིན་ནའང་ད་དཔོན་པོ་དེ་གི་དེ་ཁུར་ས་ལ་ཐང་གི་ད་རིགས་དེ་འདི་དེ། ཆི་ཟེར་གང་ལྟར་མར་སྔགས་པ་གི་ཚིག་ག་འདྲ་རེད་དེ། དེ་ལ་དད་པ་དྲག་པོ་ཤོག་དེ་ནི་ཁུར་གི་དེ་རེད་ཟེར། ད་ཁུར་གི་དེ་ད་ནང་ཉིན་ཚིག་གི་བར་དུ་མར་དེ་ད་ག་ས་ག་ལ་གདན་འདྲེན་ཞུ། ད་ཡ་ཁ་སྣེ་པ་སྔས་མགོ་ལ་བསྡད་ག་ཤོག་ཚིག་ག་ཡན་དག་ངི་ས་ལ་གདན་འདྲེན་ཞུ། ཕ་ཁ་ལ་ཁྱེད་མདའ་རོ་ཟེར། ཚིག་ག་ལ་གདན་འདྲེན། ད་དཔོན་པོ་དེ་གི་དེ་ད་དུས་དང་རྣམ་པ་ཀུན་ཏུ་དེ་ས་ཆ་གཞན་པ་ཚོ་ཐང་ཟེར། མར་དེ་ད་སྔགས་པ་གི་ཚིག་ག་རེད་དེ་ཟེར། དེ་ལ་དེ་ད་དད་པ་བཞག་དེ་ནི་ད་ཁུར་གི་ཞག་ཚིག་ཞུ་དེ་ཚེ་ཟེར། ཟེར་དུས་དེ་ལ་ད་ཁུར་ག་དེ་འདྲ་སྤྱི་བཏང་གི་དེ་འདྲ་འཁྱམ་པོ་སྡོང་པོ་ཟེར། ས་ཆ་གཞན་པ་ཚོ་ཐང་ཟེར། ཁུར་ཡུལ་ཁ་དེ་ར་ཅི་མ་རེད་དོ། ཡིན་ནའང་ད་ཡུལ་ཁ་དེ་ར་གི་ས་འདི་ཁུར་གི་ངོ་མོ་རྒྱབ་རྩི་རྒྱབ་ད་ངན་ཤེས་ཤེས་འདྲ་མི་འདྲ་རྩིས་དེ་ཟེར། དེ་ལ་ཡུལ་ཁ་དེ་གི་དེ་དད་པ་ཇེ་ཆེ་ཇེ་ཆེ་རེད། དེ་ནི་ད་ཁུར་ག་ཆེ་ནུས་པ་ཇེ་ཆེ་ཇེ་ཆེ་འདྲ་རེད་བཟོ་གི་ར། ད་ཤུགས་ཇེ་ཆེ་འདྲ་རེད། དེ་ནི་ད་མར་དེ་ད་ཡོན་བདག་མང་ལེ་རེད། དེ་ནི་རྒྱུ་འབྱོར་བ་ཡ་ཇེ་ཆེ་ཇེ་ཆེ་རེད། ད་ཁུར་གི་ཤུགས་ཇེ་ཆེ་རེད། དེ་རེད་འོང་ཟེར། རེད་དེ། དེ་ལ་དེ་རེད་ནང་ཉེས་པ་ཟེར་ལ་ཁུར་གི་ཆི་ཟེར་ཟེར་ན། ད་ཁོ་དེ་ཁུར་དགོན་པ་དེ་གི་ནང་དུ་ལ་ད་བླ་མ་འགྱུར་པ་གྲངས་བཟོ་ལེ་རེད་རེད། ད་ཟེར་དེ་ཁུར་དགོན་སྡེ་གི་ནང་དུ་ལ་སྔན་ཆད་ཁུར་དགོན་པ་གི་དད་པ་བཞག་འདུག་ས་བླ་མ་འགྱུར་པ་བཟོ་རེད་ཟེར་དེ་རེད། དེ་བླ་མ་དེ་གི་མདུན་དུ་ལ་བཙལ་འགྲོ་དགོས་དེ་ཟེར་ཟེར། ཁོ་དེ་བླ་མ་དེ་ལ་མདུན་འགྲོ་དགོས་ཟེར་ཟེར། བཟོ་དུས་དེ་ལ་དེ་ནས་ད་གྲྭ་བ་ནང་གི་ཟེར་དེ་ནི་ད་དེ་བླ་མ་དེ་སྤྱི་བཏང་མཇལ་ཁ་མེད་ཟེར། ད་གང་ལྟར་དུས་རྒྱུན་པ་ཁྱེད་མཇལ་སྐྱེལ་སུ་མེད་ཟེར། གང་ལྟར་ཁོང་རང་མཇལ་དགོས་ན་དུས་སྔ་སེ་ད་ཁོང་རང་མཇལ་དགོས་ཟེར་ཚོ་ཡར་ཁོང་རང་གི་ད་ཤུགས་འདྲ་ཁྱེད་རང་འཛིན་ན་མ་གཏོགས་པར་དེ་བླ་རྒན་དེ་དུས་རྟག་པར་དེ་འདྲ་སྐུ་མཚམས་བཞག་འདུག་ཅི་དང་འདྲ་ཟིན་ཡིན་སོང་ཟེར། ཡིན་དུས་དེ་ལ་ད་དེ་ས་ཆ་གཞན་པ་ཚོ་ཐང་ཟེར། གང་ལྟར་དེ་སྔགས་པ་འདྲ་དེ་གི་ད་ཁོ་དེ་བླ་མ་དེ་མཇལ་ཡི་འགྲོ་དགོས་དེ་ཟེར་ཟེར། བཟོ་དུས་དེ་ལ་དེ་ནས་གྲྭ་བ་ནང་གི་ད་ཡར་བླ་མ་ལ་ཡར་ཞུ་དགོས་ལེ་རེད། བླ་མ་ལ་ཡར་ཞུས་དེ་ནི་བླ་མ་ད་དེ་རིང་ང་རང་སྡེ་བ་འདི་གི་ནང་དུ་ལ་ད་ཤིན་ཏུ་ནས་ཀྱང་སྔགས་པ་སྐད་གྲགས་ཅན་དེ་འདྲ་ཟེར། ད་ས་ཆ་གཞན་པ་ཚོ་ཐང་ཟེར། ད་མོ་རྒྱག་དགོས་ན་མོ་ཐུབ་མོ། རྩིས་རྒྱག་དགོས་ན་རྩིས་ཐུབ་མོ། མངོན་ཤེས་བོ་ཟེར་ལུང་བསྟན་གནང་ཤེས་མཁན། ད་མར་དེ་འདྲ་གྲི་རྟགས་བསྟན་ཤེས་མཁན་དེ་འདྲ་གི་དེ་འདྲ་ད་བླ་མ་སྤྲང་བོ་ཟེར་ང་རང་སྡེ་བ་འདི་གི་ནང་ལ་ཡོད་ཀྱི་དེ་བ་ད་དེར་ཁྱོད་མཇལ་ཁ་ཅིག་ཐང་ཟེར་གི་དེ་ཟེར་ཟེར། དེ་བླ་མ་བླ་རྒན་དེ་ལ་ད་བླ་རྒན་འགྱུར་པ་ཟེར་ཁུར་ར་དེ་སྐུ་མཚམས་བཞག་དོ་ལེ་རེད། དགེ་སློང་དེ་ལ་བཞག་དོ་ལེ་རེད། དེ་ལ་ཡར་ཅིག་ཞུ་ཟེར། དེ་ནས་དེ་སྐབས་སུ་བླ་མ་དེ་ཆི་སོང་ཟེར་ན། འོ་རེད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 ། ད་མདོ་སྒོ་ཁོ་སྙིང་ལ་སྡུག་པོ་སྤྲང་ཟེར་ཉན་ཚ་ཨེ། ད་དེ་མཇལ་ཁ་དེར་གཏོང་ཉི་མ་དེ་དེ་ཟེར། དེ་ནས་ཁོང་མདོ་གི་སྙིང་ལ་ཆེ་ཉན་ཚོ་ཟེར་ན། ད་ཡུལ་ཁ་ཁྲེ་ཁྲེ་མར་དེ་འདྲ་དུ་ལོང་ཟེར་གི་དུ་ལོང་སྤྲང་ཟེར་གི་ད་ཡུལ་ཁྲེ་ཁྲེ་གཏམ་དེ་ནི་རྫོགས་གི་ར། ད་ཁུར་ར་དེ་འདྲ་སྡེ་བ་ཁྲེ་ཁྲེ་མར་དུ་ལོང་ནག་པོ་ཟེར་གི་གཏམ་དེ་ལས་ད་དེ་འདྲ་གི་དེ་ནི་སྙིང་ལ་སྡུག་པོ་སྤྲང་ཟེར་ཉན་ཚང་ཨེ། ད་དེར་དེ་མཇལ་ཁ་འོང་ཅེ་ཉི་མ་དེ་དེ་དེ་གི་བླ་མ་དེ་གི་དེ་སོང་ཟེར་ཨ་ཡ། དེ་ནས་དེའི་སྐབས་སུ་རྩུབ་པོ་རེད། ད་དེ་རྩུབ་པོ་ཟིག་གི་ད་གང་ལྟར་དཔོན་པོ་འདྲ་ཅིག་དེ། ད་ཁི་ར་ས་ལ་ཐང་གི་སྔགས་པ་འདྲ་དཔེ་ད་གང་ལྟར་དེ་ནི་མངོན་ཤེས་འདྲ་ཤེས་མདོག་དེ་དད་པ་དྲང་བཞག་དེ་རེད་དོ་ལེ་རེད། ད་སྤྱིར་བཏང་ཡིན་ན་ཁུ་རུག་དེ་འདི་དེ་བླ་རྒན་དེ་དེ་རྩུབ་པོ་དེ་ཁུ་རུག་རྩ་བའི་བླ་མ་སྔོན་ཆད་ད་དབང་དང་གདམས་ངག་ཞུ་མྱོང་ས་ཡོན་ཏན་ཡོངས་སུ་རྫོགས་པ་དེ་ད་བླ་རྒན་དེ་གི་སློབ་མ་རེད་དོ་ལེ་རེད། དེ་ཡིན་ནའང་ད་དེ་དཔོན་པོ་དེ་གི་ད་རྗེས་དེ་གང་ལྟར་དེ་སྔགས་པ་འདྲ་དེ་ལ་དད་པ་དྲང་བཞག་ཁུ་རུག་གི་དེ་མངོན་ཤེས་གི་སང་ལྟད་མོ་དྲང་འདེས་གི་སང་ཁུ་རུག་དེར་དད་པ་བཞག་དོ་ལེ་རེད། ད་བླ་རྒན་གི་དེ་འདི་དེ་འཇིགས་བྱེད་ཀྱི་མེད། ད་དེར་ཐ་མ་ཡིན་དེ་རྫོགས་འདི་དེ་ལ་ཁུ་རུག་ཅི་དེ་ལུགས་འདྲ་ཅི་འདི་བླ་རྒན་དེ་ལ་ཟས་ལོང་ལེ་འདྲ་རེད། ད་གང་ལྟར་ཁྱེད་ཚོ་ཁུ་རུག་མ་རེད། ད་སྔོན་ཆད་དེ་འདི་རང་གི་རྩ་བའི་བླ་མ་ཡིན་ལེ་རེད། ད་རྗེས་དེ་འདི་རྩ་བའི་བླ་མ་དེ་ལ་ཟས་ལོང་འདི་མ་རེད། ད་ཅི་ཁུ་རུག་ད་དེ་འདྲ་རེད་འོང་ཟེར། ད་རྗེས་དེ་འདི་ཁུ་རུག་དེ་དྲང་ཡིན་སོང་དེ་སོང་འདི་ལ་རེད། དེ་ནས་ད་གང་ལྟར་དེ་རེད། དེ་ནས་རྗེས་ནས་རེད་ཙང་ད་ཁུ་རུག་ཡག་ཤོག་ཇེ་ཆེ་ཇེ་ཆེ་རེད། འདི་ཉིན་མཚན། ད་གྲྭ་བ་རྣམས་ལ་ཤེས་རབ་ཀྱི་དྲི་རུ་མ་བརྩིས་ཟེར། ད་གང་ལྟར་ཁུར་དེ་འདི་དཔོན་པོ་ཚང་གི་ད་གང་ལྟར་དེ་བླ་མ་བླ་ཆེན་འདྲ་བརྩི་འདི་ལ་རེད། དཔོན་པོ་ཚང་གི་ཡར་དེ་འདི་སྐུ་བ་གཏད་ཚེ་འདིར་ཁྱད་པར་དུ་ད་ཡུལ་སྡེ་གི་ནང་ནས་ཁུར་གི་དེ་འདི་ཡར་ཀ་ལ་ཨང་ནང་ཚུར་ཀ་ལ་ཨང་ནང་ཕར་ཀ་ལ་སྔགས་རྒྱག་ཚུར་ཀ་ལ་མོ་འདི་ཡར་ཀ་ལ་རྩིས་རྒྱག་མངོན་ཤེས་ཤེས་དྲི་རྟགས་བསྟན་ཡིན་སོགས་ཚོ་ད་མར་དེ་འདི་འདྲ་མི་འདྲ་བརྩིས་འདི་དེ་ལ་མྱི་ཡོངས་སུ་རྫོགས་པ་དེ་ལ་མགོ་འཁོར་སོང་འདི་དེ་ལ་ད་ཕལ་ཆེར་ཕལ་ཆེར་དེ་ནི་ཁུར་གི་ར་ཁུར་དད་པ་ཆེ་སོང་། གལ་ཏེ་དེ་ནི་དེའི་སྐབས་སུ་ད་ཐད་ཀར་དེ་ནི་བླ་རྒན་ས་ལ་འཛིན་ཟེར། ད་ཟེར་ཏེ། དགོན་པ་ནང་ལ་བླ་རྒན་ཚང་ཡོད་དོ་ཟེར། དེ་གི་ནང་ལ། ད་དེ་འཛིན་ཟེར། འཛིན་དེ་དེ་ལ་ཁྱེད་འཛིན་ཟེར་འཛིན་ན། ད་བླ་རྒན་ལ་འཛིན་དེ། ད་བླ་མ་རིན་པོ་ཆེ་རྫོགས་ཁ་ཚིག་དེ་ནི་ཁུར་གི་ད་ད་རིག་དེ་ནི་སྔགས་པ་འདྲ་དེ་གི་ཡ་བླ་མ་དེ་ལ་འཛིན་དེ་ནི་ཁྱེད་འཛིན་འཛིན་ན། ད་བླ་མ་མཆོག་དེ་ནི་ཡོད་འདི་ལ་ད་དགོན་པ་འདི་གི་དེ་ནི་དགོན་སྡེ་འདྲ་དེ་དགོན་པ་འདྲ་དེ་བླ་མ་རིན་པོ་ཆེ་མཆོག་རེད། དེ་ནས་འདི་དགོན་པ་འདི་ཅི་རེད་ཟེར་ན། ད་གྲྭ་བ་རྣམས་ཡོངས་སུ་རྫོགས་པ་ཚོགས་ཆོག་ལེ་རེད་མ་གཏོགས་ཇོ་མོ་ཟིག་རྩ་བ་ཉིད་ནས་ད་དེ་དགོན་པ་ནང་དུ་ལ་ཚོགས་མི་ཆོག་རྒྱུ་དེ་འདྲ་ཟིག་རེད། དེ་ནས་ཁོ་འདྲ་ཡིན་ན་ད་སྐྱིད་ན་དེ་ནས་ས་ཆ་ག་ས་ག་ལ་ད་གང་ལྟར་དེ་འདྲ་འཁྱམ་པོ་སྡོང་པོ་ཚ་ག་ཚེ་དུ་འགྲོ་འདི་གི་སྐྱོ་ས་བསྟན་ས་ཀྱི་མེད་ཟིག་ཁྱེད་མྱི་ཟིག་ཡིན། དེ་ནས་ཁོ་སྤྱིར་བཏང་གི་གནས་ངེས་མེད་ཚེ་འགྲོ་འདུག་དེ་འདྲ་མྱི་ཟིག་ཡིན། དེས་ན་ཁོ་ཡུལ་སྡེ་འདི་གི་ནང་ལ་ཐང་འདི་ཅི་རེད་ཟེར་ན། ད་སྐྱེ་བ་སྔ་མའི་བག་ཆགས་འདྲ་ཟིག་གི་ཁོའི་ཡུལ་འདི་ལ་ཁྱེད་ཕན་ཐོགས་དགོས་ལེ་དེ་འདྲ་ལས་དང་སྐལ་བ་འདྲ་ཟིག་དེ་འདྲ་ཟིག་གི་ད་དེ་གང་ལྟར་ཁོ་འདི་ན་ཐང་འདི་དེ་ལ་དང་པོ་ཆོས་ཀྱི་རྟེན་འབྲེལ་རྫོགས་དགོས་ནི། སྐྱེ་བ་སྔ་མ་ལས་སྦྱོང་གི་རྫོགས་དགོས་ནི། ཡང་མིན་ན་དེ་ནི་ཡུལ་འདི་ལ་ཕན་ཐོགས་གི་རྫོགས་དགོས་ནི། ཁུར་ག་ནས་བརྩི་དགོས་ན་གི་ད་ཁོ་འདིར་ཁོ་དེ་རྟགས་མཚན་མ་རྨི་ལམ་ལུང་བསྟན་ག་ནས་བརྩི་ན་གི་མི་འདྲ་སེམས་དེ་འདྲ་ཟིག་རེད་གི། ད་ཁོ་འདི་སྐྱིད་ན་དེ་ནི་དགོན་པ་འདི་གི་དེ་ནི་སྡེ་བ་སྡེ་རྒྱ་ཆེན་པོ་རེད། དེས་ན་དེ་ནི་སྐྱེས་པ་ཕོ་ཡོངས་སུ་རྫོགས་པ་གྲྭ་བ་བྱས་དེ་ནི་བླ་མ་མཆོག་གི་མདུན་དུ་ལ་ཡར་འགྲོ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལམ་སྣ་ཟིན་འགྲོ་རྒྱུ་རེད་གི། ཡིན་ནའང་སྙིང་རྗེ་ཤ་ཚ་བོ་གི་བུད་མེད་ཀྱི་རིགས་དེ་ཚོ་ཐམས་ཅད་ཇོ་མོ་བཙལ་ས་གི་དགོན་པ་ཟིག་རྩ་བ་ཉིད་ནས་མི་འགི་དེ། དེའི་ཕྱིར་ན་ད་ཁོ་གི་དོན་དུ་སྙིང་རྗེ་དང་ནི་འདིའི་བྱང་སེམས་དེ་ནི་ཡུལ་འདི་གི་ད་རྟགས་རྟེན་འབྲེལ་ལས་སྨོན་ལམ། ད་ཁོ་ཚེ་སྔ་མ་གི་ལས་སྨོན་ལམ་སྐལ་བ་ག་ནས་བརྩིས་ན་གི་ཡུལ་འདི་ལ་ཁོ་ཇོ་མོ་གི་དགོན་པ་ཟིག་རྒྱས་འདུག་ནི། འདི་ལས་ངན་པ་གི་བུད་མེད་འདི་ཚོ་ཐམས་ཅད་ཡར་ཐར་པ་གི་ལམ་དུ་བཙལ་ཤོག་འུ་ཐུག་སངས་རྒྱས། ད་གང་ལྟར་དོན་དུ་ཇོ་མོ་དགོན་པ་ཟིག་རྒྱས་ལས་གི་ད་ཁོའི་དོན་དུ་འཆར་གཞི་ཟིག་ཁོ་དེ་འདྲ་གི་དོན་དུ་བུ་ཇོ་མོ་དེ་ཚོ་ཐམས་ཅད་ལ་མ་འོངས་པ་ལམ་སྟོན་བཙལ་ལས། དེ་ཚོ་ཐམས་ཅད་གི་ཐར་པ་གི་ལམ་སྣ་ཟིན་ལས། དེ་ཚོ་ཐམས་ཅད་ལ་དམ་པའི་ཆོས་སྒྲུབ་པའི་གོ་སྐབས་འོ་རྒྱུ་ཟིག་ད་ཁོ་དེ་འདྲ་དོན་དུ་བཙལ་ལས་འཆར་གཞི། འོ་ད་ཁོ་དེ་འདྲ་བཙལ་ལས་གི་དོན་དུ་བསམ་པ། ཁོ་དེ་འདྲ་བཙལ་ལས་གི་དོན་དུ་དམིགས་ཡུལ་བཟོ་འོ་ཟིག་དེ་ནི་ད་བླ་རྒན་ལ་ཡང་དེ་འདྲ་ཅིག་ཞུ་ཟིག་ཞུ་དུས་དེ་ལ་དེ་ནི་དེའི་སྐབས་སུ་བླ་རྒན་དེ་བློ་མ་བབས་ཟིག་བླ་རྒན་བློ་མ་བབས་ཟིག་ད་སྐྱིད་ན་ཁོང་གི་དོན་དུ་བལྟས་ན་ད་ཡུལ་འདི་ལ་དེ་འདྲ་གི་ཇོ་མོ་དགོན་པ་ཟིག་བརྗོད་དགོས་དམ་མི་འགི། ཨོ་ཡ། ད་དེ་སྔ་འདྲ་ཡིན་ན་དེ་ནི་ཕ་ཨ་མྱེས་ཀྱི་རིང་རྫོགས་དགོས་ནི། ང་ཚོ་ད་དྲིན་ཆེན་རྩ་བ་དང་བརྒྱུད་པ་བཅས་པ་གི་བླ་མ་རྣམས་ཀྱི་རིང་དུ་ན་ད་ཇོ་མོ་དགོན་པ་ཟིག་རྩ་བ་ཉིད་ནས་ཡོད་མ་དར་ཟིག་དེའི་ཕྱིར་ན་ད་གང་ལྟར་དེ་གི་མ་དར་ཟེར་ནི་ཇོ་དར་རྩ་བ་དེ་ནི། ད་གཞི་ནས་དེ་ནས་ཇོ་མོ་དགོན་པ་ཟིག་བརྗོད་དགོས་ན་སྔོན་ཆད་དེ་ཚོ་ཚད་ལྡན་གྱི་བླ་མ་རྣམས་ཀྱིས་ད་མ་དགོངས་ཟེར་ཟིག་དེ་མ་རེད་ཟེར་ཟིག་ཆེ་བོ་གི་མ་རེད། དེའི་ཕྱིར་ན་ད་ཇོ་མོ་དགོན་པ་ཟིག་དེ་ཚོ་མ་བརྒྱབ་ན་ཆོག་གི་རེད། ད་དེ་རྒྱག་མ་རྒྱག་ཆེ་མི་འགི་བསམ་དེ་ནི་ད་བླ་རྒན་ཁོང་རང་གི་དེ་གསུངས་སོང་། དེ་གསུངས་དུས་དེ་ལ་དེ་ནས་ད་དེའི་སྐབས་སུ་ཁུར་རྩ་བ་ཉིད་ནས་མ་དགའ་ཟིག་ད་ད་རེས་ཀྱི་དེ་སྔགས་པ་འདྲ་དེ་རྩ་བ་ཉིད་ནས་མ་དགའ་ཟིག་སྔགས་པ་དེ་མ་དགའ་བ་མ་ཟད། ད་དེ་སྔགས་པ་དེ་ཁུར་དེ་ནི་འདུག་འདི་ས་གི་དེ་ཡོད་དེ་དེ་ནི་དཔོན་པོ་བཟོ་རྒྱུ་དེ་གོ་དེ་ནི་བླ་རྒན་གི་སྟེང་ལ་ད་གང་ལྟར་དེ་འདི་མ་དགའ་ཟིག་མ་དགའ་ལས་རྒྱུ་མཚན་དེ་ཅི་རེད་ཟེར་ན། ད་སྔགས་པ་གི་སྟེང་ལ་དེ་འདི་ཇོ་མོ་དགོན་པ་ཟིག་རྒྱག་དགོས་ཟེར་དེ་ནི་དཔོན་པོ་དེ་ལ་རྒྱག་བསྟན་འདུག་ལེ་རེད། དཔོན་པོ་དེ་གི་དེ་ནི་སྔགས་པ་དེ་གི་མོ་འདི་ས་ནི་མོ་འདི་རྩིས་འདི་ས་རྩིས་ཀྱི་ད་མར་དེ་ནི་མངོན་ཤེས་ཤེས་དྲི་རྟགས་ཤེས་འདྲ་མི་འདྲ་རྩིས་འདི་དེ་ལ་བླ་རྒན་ལ་དོན་དག་བསྟན་ཡིན་གྱི་རྩིས་ཀྱི་མེད་འདི་ལེ་རེད། ད་ཚད་ལྡན་གི་ཁུར་མར་དེ་འདི་མངོན་ཤེས་ཤེས་ཀྱི་མེད་འདི་ལེ་རེད། ད་དྲི་རྟགས་བསྟན་གྱི་ཅི་ཚད་ཀྱི་མེད་ལེ་རེད། ད་མར་དེ་འདི་ནང་ཡིན་ན་མྱང་ཆོ་ཚད་ལྡན་ཙི་འདའ་འདའ་དེ་དགོན་པ་ཚང་ལ་བླ་མ་བཟོ་གི་དེ་ནང་ཡིན་ན་དགའ་མར་དེ་འདི་སྒྲུབ་ཁང་ཚོགས་ཁང་ནང་ལ་ཡོང་འདུག་གི་དེ་ནི་ཁོང་རུ་དེ་ཁང་པ་ནང་ལ་ཡོང་འདུག་གི་ཟེར་རེད་མ་གཏོགས་པར་ཉི་མ་སྐྱེལ་ད་གང་ལྟར་དེ་འདི་ཕུ་ཟི་ས་ནི་ཡར་ཕན་ཐོགས་ཚོ་སོང་གི་སི་ཚད་གང་ཚད་ཀྱི་རི་གི་མེད་ཚོགས་དེ་དེ་ལ་ད་ཡུལ་སྡེ་གི་དེ་འདི་དད་པ་ཇེ་ཆུང་དེ་རེད། དེ་ནི་ད་ད་རེས་གི་དེ་འདི་ས་ཆ་གཞན་པ་ནི་མར་ཐང་ས་སྔགས་པ་དེ་འདྲ་ཡིན་ན་ད་ཕུ་ཚད་དུ་ཕན་ཐོགས་ལེ་རེད། གང་མོ་འདི་དུ་ཐུ་ལེ་རེད། རྩིས་རྒྱག་དུ་ཐུ་ལེ་རེད། ད་ཡོངས་སུ་རྫོགས་པ་གི་དད་པ་བཞག་སོང་འདི་དེ་ལ་མྱི་ཕལ་ཆེར་གི་དེ་ནི་ད་སྔོན་ཆད་དེ་འདི་རང་རང་སོ་སོ་གི་དྲིན་ཆེན་གི་རྩ་བའི་བླ་མ་དེ་ལས་ཀྱང་ད་ད་རེས་གི་དེ་འདི་སྔགས་པ་མར་ད་ཅིག་ཆེ་བའི་ཆེ་བའི་འདྲ་སྐྲ་རིང་པོ་མ་འདྲ་བཞག་འདའ་བ་ཟེར་ལ་མར་ད་ཅིག་སྐེ་སེ་ཐོ་སོ་རྡོ་རྗེ་འདྲ་ཁྱེད་ཀ་ཕུར་པ་འདྲ་ཁྱེད་ཀ་དྲངས་དེ་ནི་མགོ་ལ་ཡ་ ཡར་ད་ཅི་དོན་ནི་མར་དོན་དུ་ད་ཅི་འདྲེ་འདུལ་སོང་སྔགས་སྐྱེས་སོང་མངོན་ཤེས་སྐྱེས་སོང་འདྲ་མི་འདྲ་བཟོ་འདུག་དེ་ལ་ཡོངས་སུ་རྫོགས་པ་གི་དད་པ་བཞག་དེ་ནི་དེ་འདྲས་རེད་དོ་ལེ། དེ་འདི་དེ་ལ་ད་དེའི་སྐབས་སུ་དེ་ན་སྔགས་པ་དེ་ཟས་ལོང་དེ་ནི་ད་རྒྱག་སོང་ཟེར། དཔོན་པོ་ཡིན་ན་ག་ད་སྔོན་ཆད་དེ་འདྲ་རང་གི་རེ་རྒྱུ་རང་གི་དྲིན་ཆེན་རྩ་བའི་བླ་མ་རེད་དོ། ཡིན་ནའང་ད་ཅི་སྔགས་ལུགས་དེ་ལས་ཚིག་ག་འདྲ་བརྩིས་དེ་ནི་ད་མར་རྒྱག་སོང་ཟེར། ཨོ་ཡ། མར་རྒྱག་སོང་ཟེར། དེ་ནས་དེའི་སྐབས་སུ་ད་མར་ཐང་ཚོ་དེ་ཆི་ཟེར་ཟེར་ཟེར་ན། ད་ཨོ་ཡ། དཔོན་པོ་དེ་དེ་འདྲ་ཆི་ཟེར་ཟེར་ཟེར་ན། ད་ཅི་ན་འདི། ངུ་ཚོ་དེ་འདྲ་སྔོན་ཆད་འདྲ་ཡིན་ན། ད་ཡུལ་སྡེ་ཡོངས་སུ་རྫོགས་པ་དེ་འདྲ་སྡེ་དགེ་གཉེན་གྱི་བློ་གཏད་ས་དེ་ད་ད་རེས་དེ་འདྲ་དགོན་པ་ཚང་ལ་བཞག་དུས་ཀྱི་བླ་རྒན་དེ་རེད། བླ་རྒན་དེ་རེད། དེ་རེད་དགོ་ཡིན་ནའང་ད་ད་རེས་དེ་འདྲ་ངོ་མ་བླ་རྒན་ཁོ་རང་འདྲ་མ་གྲོངས་ཀྱི་དེ་འདྲ་ཟེར་རེད་དགོ། ཨོ་ཡ། དེ་རྒྱུ་མཚན་ཆི་རེད་ཟེར་ན། ད་སྐྱེ་ན་དེ་ནི་བླ་རྒན་ཁོང་འདྲ་ཡིན་ན་སྐྱེ་བ་ཨ་ལོང་འདྲ་འདི་གི་རིང་གོ་ལ་ཡུལ་སྡེ་འདི་ལ་དབང་གནང་འདི་རྒྱུ་ད་དབང་གནང་རྒྱུ་ཟེར་དུ་ད་མར་དེ་འདྲ་ཆོས་བཤད་རྒྱུ་ཟེར་འདྲ་དེ་འདྲ་ཡང་མ་གི་དེ་ནི་རྩ་བའི་བླ་མ་རེད་རེད་དོ་ལེ་རེད་དོ། ད་དེ་གི་དེ་ནི་མངོན་ཤེས་ཤེས་དེ་ས་ཟེར་དུ་གྲི་ཐག་ཐང་དེ་ས་ཟེར་དུ་དེ་གི་མར་དེ་འདྲ་ད་དེ་འདྲ་གྲི་ཐག་འདྲ་མ་འདྲ་བསྟན་རྒྱུ་ས་ཟེར་དུ་དེ་གི་དེ་འདྲ་མོ་འདྲ་དེ་དྲང་བོ་ཐུ་རྒྱུ་ཟེར་རྩི་རྒྱུ་དེ་འདྲ་ཐུ་རྒྱུ་ཟེར་དེ་འདྲ་རྩ་བ་ཉིད་ནས་ཁྱད་མེད་དེ་རྒྱུ་དེ་འདྲ་གི་མྱི་ཟིག་རེད། ཁོ་རུ་དེ་འདྲ་བླ་རྒན་དེ་འདྲ་ཟིག་རེད། དེའི་ཕྱིར་ན་ད་ངོ་མ་དེ་ནི་ངུ་ཚང་གི་ད་ལྟ་དེ་ནི་ཤེས་འདི་རྒྱུ་གི་ད་འདི་སྡེ་བ་འདི་གི་ནང་ལ་ཐང་གི་དེ་ནི་སྔགས་པ་གི་ཁྱད་རྫས་འོ་ཟིག་འདི་འདྲ་ཡིན་ན། ད་ངོ་མ་དེ་ནི་རྩ་བའི་བླ་མ་ཟིག་གི་ད་འདི་རེད། དེ་འདི་ངོ་མ་ད་ཁྱེད་ཚོ་གི་རོ་གི་དེ་ཚད་དང་ལྡན་པ་རེད། འདི་ངོ་མ་དེ་འདི་བླ་མ་རེད། འདི་སངས་རྒྱས་རེད། འོ་ཡ། ད་སངས་རྒྱས་ཟེར་ན་དེ་ནི་འདི་ནི་མེད་ན་ཁྱེད་འགྲོ། ད་ངོ་མ་འདི་ལྟ་བུ་དེ་འདི་འོ་ས་མང་གི་རྫས་དེ་ནི་ད་དེ་དཔོན་པོ་དེ་ག་ག་ས་ག་ལ་སྐད་ཆ་བཤད་དེ་ཟེར་ཟེར། ད་མྱི་ལ་ལ་གི་དེ་འདི་བདེན་བཟང་མ་ནི་མ་དེ་འདི་ཡོངས་སུ་རྫོགས་པ་གི་སྔོན་ཆད་གི་དེ་འདི་བླ་རྒན་དྲིན་ཆེན་ཟིག་ད་དེ་དགོན་པ་དེ་གི་ནང་ན་ཉང་ཆུ་ཚུལ་ལྡན་ཡ་རབས་དེ་འདི་མོ་ཁྱི་འདེད་མི་ཤེས། རྩིས་གོ་ཁྱི་ཤེས་མི་ཤེས། མངོན་ཤེས་གོ་ཁྱི་ཤེས་མི་ཤེས། གྲི་ཐག་གོ་ཁྱི་བསྟན་མི་ཤེས་ཟེར། དེ་བླ་རྒན་དེ་ལ་དེ་འདི་ད་མྱི་མང་ཆེ་ཞིག་དེ་འདི་ངོ་ལོག་ཚུལ་དེ་འདི་བལྟས་ཚེ་འོང་ཟེར། ཨོ་ཡ། དེ་ནས་ཞར་དུ་ཤོར་ནས་ད་ལྟ་སྔགས་པ་དེ་གི་ད་དོན་དག་མངོན་ཤེས་ཤེས་རྫུ་འཕྲུལ་ཤེས་ད་མར་དེ་ན་མོ་རྒྱག་རྩིས་འཛག་དེ་ཚེ་ཟེར། ད་མྱི་ནང་ཏིག་ཐུས་གི་ཟེར། ད་དེ་ཡག་འདུག་ཟེར། དེ་རྫས་དེ་དེ་ལ་ད་ཡོངས་རྫོགས་དེ་ལ་དད་པ་བཞག་གུས་པ་ཚེ་ཁུར་གོ་དེ་ལ་ཤུགས་ཇེ་ཆེ་རེད། དེ་རེད་འདི་དེ་ལ་ད་ཁོས་དེ་འདི་བླ་རྒན་དེ་གི་སྤྱི་གཏོང་དེ་འདི་ཁྱོད་རང་གི་བླ་མ་འདི་གི་ས་ཆ་འདི་ལ་ཇོ་མོ་རྒན་པ་རྩ་བ་ཉིད་ནས་རྒྱལ་མི་ཆོག་དེ་རྫོགས་རྫོགས་སྐད་གོ། ཡིན་ནའང་ད་ཁོས་དེ་འདི་ཇོ་མོ་རྒན་པ་རྒྱལ་ལ་ཡང་རྫས་དེ་ནི་ད་དེ་རྫས་ཟེར། རྫོགས་དུས་དེ་ལ་ད་དེ་ལ་དེ་འདི་དཔོན་པོ་དེ་གི་རྒྱ་ཆོད་ཚེ་ཟེར། ད་ད་རིག་དེ་འདི་ཁུར་དཔོན་པོ་ཚང་ལ་བསྡད་དོ་ཟེར། དེ་གི་རྒྱ་ཆོད་ཚེ་ཟེར། དཔོན་པོ་ཚང་ལ་བུ་བཟོ་ཟེར། དེ་བུ་དེ་ཡར་དགོན་པ་གི་ནང་དེ་ལ་ད་བླ་མ་དེ་གི་དེ་འདི་སློབ་མ་ཡིན་ཟེར། ཡིན་དུས་དེ་ལ་ད་དཔོན་པོ་དེ་གི་དེ་འདི་ཐད་ཀར་དེ་བླ་མ་བླ་རྒན་དྲིན་ཆེན་ད་དེ་དགོན་པ་ཚང་ལ་ཡོད་པའི་བླ་རྒན་དེ་ལ་ངོ་ལོག་ཚེ་དེ་ནི་དེ་ཚེ་དེ་དེ་ལ་ད་དེ་གྲྭ་བ་ད་ཁོ་ཚོ་ཁོ་ཚོ་གྲྭ་བ་བཟོ་ལེ་རེད། དེ་དེ་དེ་ད་དེ་གྲྭ་བ་དེ་དེ་གཉིས་ཀྱི་བར་དུ་རྫོགས་གི་རེད། ད་དེ་ཁོ་ཚོ་ཁྱིམ་ཚང་གཉིས་ཀྱི་བར་དུ་རྒྱ་རེ་ཐུབ་དེ་ནི། ཨ་ཡ། ཁྱིམ་ཚང་དེ་གང་ལྟར་དང་ན་དེ་ནི་སྔགས་པ་གི་ཚིག་ག་འདྲ་རེད་དེ། ད་ཅི་གསར་པ་དེ་ཚོ་སྨྱོ་ཚ་སྤེལ་འདྲ་ཟེར་ན་མ་རེད། ད་ཁྱེད་ཚོ་མངོན་ཤེས་རྫུ་འཕྲུལ་འདྲ་མི་འདྲ་ཤེས་འདི་གི་སྟངས་དེ་ལ་རེད། ཕ་རྒན་མ་རྒན་ནང་གི་དེ་ལ་དད་པ་བཞག་དོ་ལེ་རེད། ད་གྲྭ་བ་དེ་ཡོད་དགེ་ནང་བསྡད་དོ་ལེ་རེད། ད་གང་ལྟར་དེ་གཉིས་བར་དུ་འགལ་བ་ཐུབ་དེ་ནི་དེ་རེད་ཟེར། ད་ཁྱིམ་ཚང་གི་གང་ལྟར་དེ་དགོན་པ་ནང་དེ་ལ་གྲྭ་བ་དེ་རྩ་བ་ཉིད་ནས་འདུག་མ་ཅི་དེ་ནི་ད་རྩ་བའི་བླ་མ་ལ་ངོ་ལོག་བྱས་ཀྱང་མར་དེ་ཚོ་ཁྱིམ་ནང་ཁྲིད་ཡིན་ཟེར། ཁྱིམ་ནང་ལ་ཁྲིད་ཡིན་ཟེར། ང་ཡིན། དེ་ནས་དེའི་སྐབས་སུ་ད་དཔོན་པོ་རེད། དེ་ནས་སྡེ་བ་ཡོངས་སུ་རྫོགས་པ་དེ་ད་སྡེ་བ་ཡོངས་སུ་རྫོགས་པ་ཟེར་ན་སྡེ་བ་གི་དེ་ད་ཕལ་ཆེ་བ་དེ་ད་སྔོན་ཆད་འདྲ་ཡིན་ན་ཡོངས་སུ་རྫོགས་པ་གི་དེ་ད་སྡེ་དགོན་དེ་ལ་ཡོད་པ་གི་ད་གཉའ་བ་མཆོག་གི་དེ་ད་བླ་རྒན་ཁེར་མ་དེ་ལ་དད་པ་བཞག་ཡོངས་རྫོགས་གི་དེ་ད་དེ་ལ་དད་པ་བཞག་དེ་ནས་དེ་དང་ཕན་ཚུན་བླ་སློབ་གི་འབྲེལ་བ་འདྲ། ཁྱད་པར་དུ་གསང་སྔགས་ཀྱི་དབང་བསྐུར་རུ་དགོས་ནས་ད་ཅི་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མ་ཟེར་མི་འདྲ། ད་ཕར་ཚུར་བཀའ་དྲིན་ཟིན་དེ་གི་རྩ་བའི་བླ་མ་དེ་རེད་རེད་དོ་ལེ་རེད་གོ། ཡིན་ནའང་ད་རྩ་བའི་བླ་མ་ལ་དེ་ད་ཡུལ་སྡེ་ཕལ་ཆེར་གི་དེ་ད་ངོ་ལོག་བྱས་དེ་ནི་ད་ད་རེས་གི་དེ་ད་འདི་སྔགས་པ་འདྲ་སོང་གང་ལྟར་དེ་ད་ཏིག་རྗེས་སུ་རྒྱག་དེ་ནི་ད་དེ་ད་བླ་མ་ལ་ངོ་ལོག་བྱས་དེ་ཚེ་འོང་ཟེར། ཨ་ཡ། ཡུལ་སྡེ་གི་ད་བླ་མ་ལ་ངོ་ལོག་བྱས་དེ་ཚེ་ཟེར། ད་ཕལ་ཆེར་དེ་ནི་ཁོ་རང་གི་སྡེ་བ་དེ་མར་སྒོ་འོང་དུ་དེ་ལ་སྡེ་བ་འདྲ་ཡིན་ན་ད་སྡེ་བ་300་བ་ན་དེ་གི་ནང་དུ་སྡེ་བ་སྡེ་300་རྫོགས་གི་རེད། དུད་ཚང་300་འདྲ་ཡོད་རྒྱུ་འོང་དུ་ཚེ་ན་དུད་ཚང་200་དེ་གི་ད་ད་རེས་གི་དེ་ས་ཆ་གཞན་པ་མཐའ་སུ་སྔགས་པ་དེ་ལ་དེ་ད་དད་པ་བཞག་དེ་ནི་ད་དུད་ཚང་200་དེ་ད་བླ་མ་དེ་ལ་ངོ་ལོག་བྱས་དེ་ཚེ་འོང་ཟེར། ད་ད་ར་དེ་མིན་གི་དེ་ད་དུད་ཚང་100་དེ་གི་ད་སྔོན་ཆད་ད་དེ་ནི་ལ་ལ་གི་བླ་རྒན་དེ་ལ་དད་པ་བཞག་དེ་ནི་ད་དེ་འདྲའི་ཚེ་མུ་མཐུད་དུ་སོང་ཟེར། འགྲོ་དུས་དེ་ལ་ད་ས་ཆ་གཞན་པ་ན་ཐང་ཟེར་དེ་འདྲ་དེ་གྲུབ་ཐོབ་འདྲ་ཡིན་བཟོ་འདི་ཀྱི་དེ་སྔགས་པ་དེ་ད་ཤུགས་ཆེ་ཆེ་དེ་རེད། དེ་ན་ད་དེ་ཡུལ་སྡེ་དེ་ལ་ཇོ་མོ་རྒན་པ་ཟེར་རྒྱ་ཟེར་བ་ཡ། ཇོ་མོ་རྒན་པ་ཟེར་རྒྱ་དེ་ཚེ་ཟེར། དེའི་དཔོན་པོ་དེ་ཚང་ལ་དེ་ད་བུ་ཟེར་དུ་བུ་མོ་བཟོ་ལེ་རེད། བུ་དེ་ད་ཟེར་དེ་རྒན་པ་ཚང་གྲྭ་བ་ཚེ་དེ་ཁུར་ཚེ་ཤོག་ཚོ་ལེ་རེད། ད་དེ་བུ་མོ་དེ་ཇོ་མོ་ཚེ་ཡིན་ཟེར་བ་ཡ། དེ་རྒན་པ་ནང་དུ་ལ་ཇོ་མོ་ཚེ་དེ་ཚེ་ཟེར། ད་ཡུལ་སྡེ་ཡོངས་སུ་རྫོགས་པ་ད་དེ་སྡེ་བ་300་ནང་དུ་འོང་དུ་བྱས་ན་སྡེ་བ་200་དེ་གི་ཁུར་དད་པ་བཞག་དེ་ཚེ་དོ་རེ་རེད། ད་དུད་ཚང་ནང་དེ་ད་བུ་མོ་མང་པོ་ཞིག་དེ་ནི་དེ་གི་ནང་དུ་ལ་ཡ་ཇོ་མོ་ཚེ་དེ་ནི་རྫོགས་གི་ར། ད་དེ་ད་དུད་ཚང་ཡོངས་སུ་རྫོགས་པ་དེ་ད་ཇོ་མོ་ཚེ་ཤུ་ཚེ་ཕ་ཚེ་ཆོས་གྲགས་ཚེ། ད་ང་ཚོ་དེ་ད་བླ་རྒན་སྤྲང་བོ་བཟོ་ལེ་རེད། འདི་ལ་དེ་ད་མངོན་ཤེས་བོ་ལེ་རེད། གྲུབ་ཐོབ་བོ་ལེ་རེད། འདི་གི་མོ་འདི་ལེ་རེད། རྩིས་རྒྱལ་ལེ་རེད། ད་འདི་གི་སྐྱེ་བ་སྔ་ཚེ་ཤེས་ལེ་རེད། འདི་འདྲ་མི་འདྲ་ཉིད་ད་དེ་ད་འདི་ལ་བོ་རེད་ཚེ་དེ་རྗེས་དེ་དེ་ལ་ད་སྡེ་བ་དེ་ད་དད་པ་བཞག་དེ་ནི་སྡེ་བ་དེ་ད་དུད་ཚང་200་དེ་ད་རིག་དེ་ད་དེ་སྔགས་པ་དེ་གི་དེ་ད་ཤོག་ཤོག་ད་སྔན་ཆད་དེ་ད་དྲིན་ཆེན་རྩ་བའི་བླ་མ་གི་ཤོག་དེ་ན་དེ་ད་མྱི་200་ཚ་ཚ་མ་མྱི་100་ཚ་ཚ་མ་གཏོགས་མེད་ལེ་རེད། དེ་ནི་ད་དེ་འདྲ་དེ་ད་ཚོ་ཉན་སུ་ཁྱེད་དེ་ནི་ད་ད་རིག་དེ་ད་སྔགས་པ་དེ་གི་དེ་ན་དགོན་པ་རྒྱག་དེ་ནི་དེ་ནི་མུ་མཐུད་དུ་དེ་ནི་ཚུར་སོང་ཟེར། འགྲོ་དུས་དེ་ལ་ད་ལོ་ཟེར་ལ་ཉི་སང་ཡར་མ་ཅི་སང་འོ་ན་མེད་ན་དེ་ཡར་མ་ཟེར་གི་ཚང་དེ་ནས་ད་འཇིག་རྟེན་དེ་འདི་དགོན་པ་དེ་གི་ནང་དུ་ལ་གྱོང་མོ་ད་མང་པོ་ལུས་རེ་ཡོང་བར་དེ་འདི་སྡེ་བ་དེ་ཁྲལ་ཁྲི་ཕར་སྐེ་སང་ལ་ཕུལ་ལེ་རི་རྩེ་དེ་ཁུར་གི་ཤོག་ལ་ཡོད་ནི་དེ་རེད་དོ་ལེ་རེད་ད་དེ་འདི་གྱོང་མོ་མང་པོ་བརྩིས་དེ་ན་ད་དེ་འདི་གྱོང་མོ་དགོན་པ་ཆེན་པོ་ཟེར་ལ་འགྱུར་སོང་ཟེར། ཡང་ཡ་གྱོང་མོ་དགོན་པ་དང་ར་དགོན་ཆེན་ཟེར་ལ་ཡར་འགྱུར་དེ་ནི་དེ་རེད་ཟེར་ཡོང་ཟེར། རེད་དེ་དེ་ལ་ད་དེ་སྔགས་པ་ཡིན་ལ་རེད་དེ་འདི་དེ། ད་དེ་གྱོང་མོ་དགོན་པ་རྒྱན་དང་གི་དེ་སྔགས་པ་འདི་རྫོགས་དགོས་ན་དེ། ད་སྐྱེ་ན་དེ་ནི་ས་ཆ་གཞན་པ་འདི་མ་ར་ཁྱུང་པོ་སྡོང་པོ་ཚོ་ཐང་དེ་འདྲ་དེ་འདི་སུ་ཡིན་གྱི་ཤེས་ལེ་མ་རེད། དེ་འདྲ་ཐང་དེ་དེ་ལ་ས་ཆ་དེ་ལ་ཐང་ཚོ་དེ་དེ་ནི་ད་མོ་འདི་ས་ནི་མོ་རྒྱ་རྩི་རྒྱ་ས་ནི་རྩི་རྒྱ་འདྲ་མི་འདྲ་ཚེ་ཁོ་གྲི་ཐོག་བསྟན་ཡིན་སོ་ཚེ་ཁོ་མངོན་ཤེས་ཤེས་ཡིན་སོ་ཚེ་འདྲ་མི་འདྲ་ཚེ་དེ་ཡུལ་དེ་ཁྲི་ཁྲི་ཏིག་ལོ་ཀའུ་སོང་དེ་དེ་ལ་སྔན་ཆད་ཀྱི་ད་དགོན་པ་དེ་ནང་ལ་ཡོད་པ་དྲིན་ཆེན་གྱི་རྩ་བའི་བླ་མ་དེ་སྡེ་བ་གི་དེ་འདི་བརྒྱ་ཆ་ཉན་གི་དེ་འདི་ངོ་ལོག་ཚེ་དེ་ནི་ད་དེ་གང་ལྟར་དེ་ཚེ་བླ་མ་ད་དེ་ཡོད་དེ་ལ་གྱོང་མོ་དགོན་པ་རྒྱལ་མང་མཛད་དེ་དེ་ལ་ད་དེ་དེ་སྔགས་པ་དེ་རྒྱ་དེ་ནི་དེ་ཚེ་ལེ་རེད། ད་གྱོང་མོ་དགོན་པ་དེ་དང་གྱོང་མོ་མང་པོ་འོ་ལེ་རེད། ད་ཕལ་ཆེར་དེ་ནི་གྱོང་མོ་100་200་ཡར་མར་འོ་ལེ་རེད། ད་དེ་འདྲ་རེད་འདུག་དེ་ལ་ད་དགོན་པ་ཤིན་ཏུ་ནས་ཀྱང་ཤུགས་ཆེན་པོ་རེད་དེ་འདྲ་ཟེར་འོང་ཡོང་ཡ། རེད་དེ་དེ་ལ་ད་ལོ་ཉིས་སང་ཡར་མ་ཟེར་ཁྱེར་ཡོང་ན་དེའི་ཡར་མ་ཟེར་རེད། ད་ད་རིགས་དེ་གྱོང་མོ་དགོན་པ་རྒྱན་དང་དེ་སྔགས་པ་འདྲ་དེ་དེ་འདྲ་གྲྭ་བ་ཅིག་མ་ཡིན་ཟེར། གྲྭ་བ་ཅིག་མ་ཡིན་འདུག་ད་ཁུར་དེ་འདུག་ཁོ་ནི་དེ་བླ་རྒན་དེ་ཁྱེར་སོང་ཟེར་ཟེར་ན་ད་ཨར་ཁ་ཡུལ་སྡེ་ལ་དེ་འདུག་རྫོགས་རྒྱུ་ཁོང་གི་ཁྱེར་འོ་ཟེར་ན་ང་ཡ། འདི་ད་རིང་གི་དེ་འདུག་ཡུལ་སྡེ་འདི་ལ་རྫོགས་རྒྱུ་ཁྱེར་འོ་ཟེར་ན་གྱོང་མོ་མང་པོ་རྩ་བ་ཉིད་ནས་བརྩིས་མ་འདུག་ཟེར་ནི་བ་ཡ། གྱོང་མོ་མང་པོ་རྩ་བ་ཉིད་ནས་བརྩིས་མ་འདུག་ག་དེ་གྱོང་མོ་ཅིག་བརྩིས་ན། ད་གང་ལྟར་དེ་འདྲ་བཀའ་དམ་ཚིག་སྡོམ་པ་རྫོགས་དགོས་ན་ར། དེ་ནས་ལྷ་དང་བླ་མ་ལ་སོགས་པ་དེ་ཚོ་ཐམས་ཅད་ལ་དད་པ་དང་དམ་ཚིག་དེ་ནས་སྤྲང་བོ་ད་གསང་སྔགས་ཀྱི་གཞུང་རེད། དེ་ནས་མདོ་སྔགས་ཀྱི་གཞུང་དེ་ཚོ་ཐམས་ཅད་ཤེས་པར་ལྟ་དེ་སྒྲུབ་ཐུབ་པ་དང་བརྩི་ཐུབ་པ་དེ་འདྲ་གི་དེ་འདྲ་གཙོ་ཆེ་ལེ་རེད་མ་གཏོགས་པར་ད་གྱོང་མོ་མང་པོ་ཟེར་དེ་འདྲ་བ་ལ་འོར་འགྲོ་དེ་ནི་ཁྱེད་རྣམ་པ་དེ་འདྲ་སྡེ་བ་འདི་གི་ནང་ནས་གྱོང་མོ་བརྩིས་མ་གཅིག་གྱོང་མོ་མང་པོ་ཟེར་མ་བརྩིས་བརྩིས་དེ་ནི་ད་བླ་མ་དེ་གི་དེ་འདྲ་ཡུལ་སྡེ་ལ་སློབ་གསོ་རྒྱག་དེ་འདྲ་བརྩིས་ཟེར། ཨ་ཡ། རྫོགས་དུས་དེ་ལ་དེ་ནས་དེའི་སྐབས་སུ་ད་འདི་ཡུལ་སྡེ་དེ་དང་ཤ་དེ་ནས་ཁྱོད་ད་བླ་མ་དེ་དང་དེའི་ཡུལ་སྡེ་ཡོངས་སུ་རྫོགས་པ་གི་ད་སྡེ་བ་དབང་དུ་བྱས་ན་སྡེ་བ་དེ་གི་སྐད་གསང་ལ་ཕུལ་ལས་དེ་དང་ར་ཉན་དེ་བླ་རྒན་ལ་ངོ་ལོག་ཚེ་ཡ་དེ་ཚེ་དུ་ར་ད་བླ་མ་དེ་ལ་གཟིགས་ལོང་བ་དེ་རེད་ཟེར། བླ་མ་བླ་རྒན་གྱི་ཁྱེད་སོང་ལ་རེད་ཟེར་ན་ད་གྱོང་མོ་མང་མོ་མ་བརྩིས་ཚེ་དེ་བརྩིས་དགོས་ལ་རེད། ད་ཡུལ་སྡེ་ཤ་དེ་ནས་ཁྱོད་ཀྱིས་འོར་ཕུ་དེ་ནི་ད་དེ་སྔགས་པ་དེ་གི་ད་ལ་གྱོང་མོ་རྒན་པ་རྒྱག་འདི་དེ་ལ་ལོ་ཉིས་སང་ཟེར་གི་ནང་དེ་ནི་ད་དེ་ཚོ་རེད་འདི་ཕལ་ཆེར་དེ་འདི་བུ་མོ་རེ་རེ་གཉིས་རེ་ད་དེར་བརྩིས་དེ་ནི་གྱོང་མོ་བརྩིས་དེ་བརྩིས་འདི་དེ་ལ་ད་བླ་རྒན་གྱི་དེ་འདི་ལོ་རེ་དེ་རྫོགས་གི་རེད་རེད། ད་གྱོང་མོ་མང་པོ་དེ་འདྲ་མ་བརྩིས་ཚོད་བླ་རྒན་གྱི་དེ་རྫོགས་འདི་དེ་ལ་ད་གཟིགས་ལོང་དེ་ནི་སྡེ་བ་ནང་ད་མང་ཆེ་གི་དེ་འདི་བླ་རྒན་དེ་ལ་ངོ་ལོག་བརྩིས་ཡ་ད་ཨ་མར་དེ་འདི་བླ་རྒན་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་བླ་མ་དེ་ལ་དམའ་འབེབས་ཚེ་འདྲ་མི་འདྲ་ཚེ་དེ་བརྩིས་འོང་ཟེར། ཨོ་ཡ། དེ་འདྲའི་ཚེ་དེ་དེ་ལ་དེ་ནས་ད་དེ་སྔགས་པ་འདྲ་དེ་གོ་ད་གང་ལྟར་དེ་འདྲ་བླ་རྒན་གྱི་སྟེང་དུ་ལ་ད་སྡིག་པ་ཆེ་ཟེར་གྲོང་ལོང་དེ་འདྲ་རྫོགས་གི་ར། ད་སྔགས་པ་དེ་གང་ལྟར་དེ་འདྲ་ཕ་ད་དེ་མོ་འདེད་ཤེས་རྩིས་རྒྱག་ཤེས་མར་དེ་འདྲ་འདྲ་མི་འདྲ་ཉིད་དེ་རྩིས་ཤེས་ཀི་སི་ཡང་ཟེར་དུ་གོ། ཡིན་ནའང་ད་དོན་གྱི་ན་དེ་ནས་གཙང་སྙིང་རྗེ་མེད་ཟེར། ད་གང་ལྟར་དེ་འདྲ་ལས་དགེ་དུ་མེད་ཟེར། དེ་འདྲ་གི་ད་ཁྱི་མ་རུངས་པ་ཟེར་དེ་འདྲ་གྲོང་ཟེར་ཡིན་ཟེར། ད་སྙག་ཅིག་ཤེས་ལེ་མ་རེད། ཕ་ད་དེ་དད་པ་དང་སྣང་བཞག་ས་ཟེར་དེ་འདྲ་ད་མོ་འདེད་དེ་མཐུ་སྐུ་ཁོ་མངོན་ཤེས་ནི་གི་ཁོ་རྩིས་ནི་རྒྱག་ཤེས་སི་གི་ཟེར་མི་འདྲ། ད་གང་ལྟར་དེ་འདྲ་ཁོ་ཕུ་རྩིས་ན་ནི་ཕན་སི་གི་ཟེར་མི་འདྲ། ད་དེ་འདྲ་ཟེར་ལ་དད་པ་བཞག་དེ་ནི་མ་གཏོགས་པ་དོན་གྱི་ན་དེ་ནི་ཡ་ག་བླ་རྒན་ཟིག་ཡོད་དོ་ཀྱི་ཏིག་དེ་འདྲ་དང་ཚུལ་དང་ད་དེ་དང་ཚུལ་དང་སྡོམ་པ་འོ་ཡ། དང་ཚུལ་དང་སྡོམ་པ་ལ་སོགས་པ་ད་དེ་ཚོ་ཐམས་ཅད་ལ་རྩ་བ་ཉིད་ནས་ཁྱེད་རྫོགས་གི་རེད། དེ་འདྲ་ད་ཡུལ་སྡེ་ཏིག་དེ་འདྲ་བསམ་བློ་གཏོང་མ་ཤེས་དེ་ནི་རྫོགས་གི་རེད། འོ་ད་དེ་འདྲའི་ཚིག་བསྡད་དུ་ཟེར་ན་ཡ། ད་དེ་འདྲའི་ཚིག་བསྡད་འོ་ཟེར། འོ་དེ་དེ་ལ་ད་དེ་སྔགས་པ་འདྲ་དེ་ག་ད་བླ་རྒན་གྱི་སྟེང་ལ་གཟིགས་ལོང་དེ་ནི་དེ་འདྲ་རེད་ཟེར། སྔགས་པ་འདྲ་དེ་གོ་ད་བླ་རྒན་དེ་གི་སྟེང་དེ་ལ་གཟིགས་ལོང་དེ། ད་དེ་འདྲ་ཟེར་རེད་ཟེར། རེད་དུ་དེ་ལ་ད་ཉི་མ་སྐྱེ་ལ་དེ་སྔགས་པ་ད་ཡུལ་དེ་ལ་དཔོན་པོ་བཟོ་ལེ་རེད། དཔོན་པོ་དེ་དང་སྔགས་པ་གཉིས་ད་གང་ལྟར་གྲོགས་པོ་རེད། དེར་ད་ཟེར་གྲོགས་པོ་ཟེར་ན་ད་གང་ལྟར་དེ་དཔོན་པོ་དེ་དེ་སྔགས་པ་དེ་ལ་དད་པ་འོ་དེ་ཁུར་གི་རྒྱ་ཆོ་ཚིག་འདི་ལ་གཙོ་བོ་དེ་རྒན་པ་རྒན་དུ་གཙོ་བོ་དེ་དཔོན་པོ་དེ་ཁྱེའུ་རྒྱ་དེ་ཚེ་ལེ་རེད། ཡིན་དུ་དེ་ལ་ད་དེ་འདྲ་ཟེར་ཟེར། ཨ་ཡ། དེ་ནས་དེ་ལ་དེ་ནས་ད་ལོ་ཟེར་ལ་རྩི་ཉིན་གྱི་ཚང་དེ་ནས་ད་འདི་ད་རིང་གི་གྱོང་མོ་བཟོ་དེར་ད་ལྟ་ན་གྱོང་མོ་བཟོ་གི་དེ་གི། ཡ་ཡ། ཨ་ཡ། ཨ་དེ་རེད། ད་དེ་འདྲ་ཟེར་ཟེར། དེ་ནས་དེའི་སྐབས་སུ་ད་འདི་བླ་རྒན་དེ་གི་བཟོ་གི་ར། ཟེར་ཏེ་དེ་ལ་ད་དེ་སྔགས་པ་དེ་དང་དཔོན་པོ་གཉིས་གང་ལྟར་ཁོ་གཉིས་ད་ཤོག་རྩ་རེད་དོ་ལ། དཔོན་པོ་ཚོ་ལ་བུ་མོ་བཟོ་ལ་དེ་གྱོང་མོ་བརྩིས་ཡོད་ལ། ཇོ་མོ་བརྩིགས་ཡོད་དུས་ད་དེ་རྒན་པ་ཚང་གི་དེ་སྔགས་པ་དེ་ཁུར་དེ་རྒན་པ་རྒྱ་ལ་རེད། ད་ཁུར་རྒན་པའི་བདག་པོ་འདྲ་རེད། དེ་འདི་ཚོ་གི་ར་དེ་རེད་ཟེར། ད་ད་རིགས་དེ་འདི་དཔོན་པོ་ཚང་ལ་བུ་མོ་བཟོ་ལ་རེད། དེ་ཇོ་མོ་དེ། ད་རྒན་པ་ཚང་གི་མ་ར་དེ་འདི་མཁའ་འགྲོ་མ་ཡིན་བརྩིས་དེ་ནི། ཅི་ཁྱེད་ཚོ་ར་ད་ཇོ་མོ་རྒན་པ་གི་ནི་ཇོ་མོ་གི་བླ་མ་གི་ཚ་ག་འདྲ་བརྩིས་དེ་ནི། ད་དེ་རྒན་པ་ཚང་གི་ཅི་ཡར། ད་རྒན་པ་གི་ཡོད་ན་མེད་ན་གི་ད་ཅི་ཚོ་དབང་ཆ་བཟོ་མི་འདྲ་ཟེར་ལ། ད་དེ་དཔོན་པོ་ཚང་ལ་བུ་མོ་ཇོ་མོ་བཟོ་གི་དེ་བཞག་ཟེར། ད་སྔགས་པ་དེ་ཁུར་གི་ཡོང་འདི་ལ་རེད་གོ། སྔགས་པ་དེ་ཁུར་དེ་རྒན་པ་རྒྱུག་གི་རེད། ཁུར་དབང་ཆ་ཁྲི་ཁྲི་འོ་ཚོ་དེ་དེ་ལ་ད་དཔོན་པོ་ཚང་གི་ཡིན་ན་གོ། ད་འདི་པ་ཅན་དེ་སྔགས་པ་དེ་ལ་དད་པ་བཞག་དེ་འདྲ་བརྩིས་འདུག་ལ་རེད། ད་དེ་བུ་མོ་དེ་ག་ཇོ་མོ་དང་བརྩིས་འདི་དེ་ལ་ད་དེ་རྒན་པ་ཚང་གི་ད་ཡོད་ན་མེད་ན་ཅི་བླ་མ་འདྲ་ཟེར་བསྐུར་དེ་ནི། སྔགས་པ་དེ་གི་དེ་མཁའ་འགྲོ་མ་ཡིན་བརྩིས་དེ་ནི་ད་དང་བསྐུར་དེ་ནི་དེ་བརྩིས། ཨ་ཡ། ཟེར་དེ་དེ་ནས་ད་ཇོ་མོ་དེ་དེ་རྒན་པ་ཁྲི་ཁྲི་དབང་ཆ་བཟང་དེ་ཚེ་དེ་དེ་ལ་ད་དེ་མགོ་དེ་ནས་རྒྱ་ད་ན་ད་དེ་སྔགས་པ་དེ་དེ་དོ་ལ་དེ་རྒྱ་ད་ན་དེ་དཔོན་པོ་དེ་རྒྱ་དོ་ལ་ད་ཕན་ཚུན་དེ་ནི་ངན་རུ་ངན་ཚུན་བསྡུར་བསྡུར་ཚུན་ནི་བརྩེགས་བརྩེགས་མཉམ་འབྲེལ་ཚུན་དེ་ཚེ་དེ་དེ་ལ་ད་དེ་ཚེ་ཟེར། ཨ་ཡ། ཟེར་དུས། དེ་ནས་ག་ལེ་ག་ལེ་ད་དེ་སྔགས་པ་དེ་དེ་དེ་ཇོ་མོ་དེ་ཉིད་ད་གང་ལྟར་དེ་ཚོ་ཕན་ཚུན་ད་ཁྱེད་ཚོ་རུ་དེ་ཚོ་ལྐོག་ནས་ད་དེ་ཚོ་དད་པ་དང་དམ་ཚིག་བཀའ་དང་སྡོམ་ལ་སོགས་པ་གང་དུ་ཡང་མ་ཚུད་པ། ད་དེ་ནང་ལས་མི་དགེ་བ་ཆོ་ཉོ་དེ་སྐྱེས་དེ་ནི། ད་དེ་ཚོ་ཡོན་བདག་རྣམས་ཀྱི་ཕུང་ཟིག་དེ་ཚོ་ལྐོག་ཟས་ལྐོག་ཆུ། ཨ་ཡ། ད་ཤི་གསོན་གྱི་དེ་ཚོ་རོ་ཟས་ཐམས་ཅད་ཟོས་དེ་ནི། ད་དེ་ཚོ་ཡོངས་སུ་རྫོགས་པ་ཟོས་མ་ར་དེ་ཚོ་རྩ་བའི་བླ་མ་ལ་སྐུར་འདེབས་བྱས། ད་དེ་འདྲ་ཅན་ཆོ་འདྲ་མི་འདྲ་ཉེ་དེ། ད་ངེད་ཅག་དེ་ཚོ་བླ་མ་དེ་ཚོ་ཐམས་ཅད་ལ་སྐུར་འདེབས་བྱས། ད་དེ་ཚོ་ཁོ་གཉིས་དེ་ཚོ་འབྲེལ་བ་བྱས་དེ་བྱས་དེ་ནི། ད་ཁོ་གཉིས་ཀ་དེ་ཚོ་ལྐོག་ནས་མ་ར་དེ་ཚོ་བཟའ་ཚང་གི་འབྲེལ་བ་ཆགས་དེ་ནི། དེ་སྔགས་པ་དེ་དེ་ད་ད་རིགས་དེ་དཔོན་པོ་ཚང་གི་ཇོ་མོ་དེ་ཁོ་གཉིས་བཟའ་ཚང་གི་འབྲེལ་བ་ཆགས་དེ་ནི་དེ་འདྲ་ཟེར་འོང་། ཨ་ཡ། ད་དེ་འདྲ་ཟེར་རེད། ད་ཡུལ་དེ་དེ་ནི་སྔ་ད་དད་པ་བཞག་དེ་ནི་ཡོངས་སུ་རྫོགས་པ་དེ་ནི་ཁོ་རང་གི་ཤི་གསོན་ཉིན་གྱི་དེ་ནི་ད་དེ་ནི་ཤི་གསོན་ཉིན་གྱི་ལྐོག་ཟས་དང་རོ་ཟས་ཐམས་ཅད་ད་དེ་དགོན་པ་ནང་ལ་ཕུལ་དེ་ནི་དེ་བྱས་ཏེ། ད་དེ་གཙོ་ཆེ་ས་དེ་ནི་ཟ་མཁན་དེ་སུ་ཡིན་ལ་རེད་ཟེར་ན། ད་ད་རེས་དེ་ནི་སྔགས་པ་དེ་ནི་དཔོན་པོ་ཚང་གི་ཇོ་བུ་མོ་ཟེར་ཡར་ཇོ་མོ་བརྩི་གི་དེ་ཁོ་གཉིས་དེ་ནི་བཟའ་ཚང་བྱས་དེ་ནི་ད་དེ་ལྐོག་ཟས་ལྐོག་ཆུ་ཡོངས་སུ་རྫོགས་པ་ཁོ་གཉིས་ཀྱིས་ཟོས་དེ་ནི་དེ་ཟེར། ཡུལ་དེ་གི་ཅི་ཤེས་ལ་མ་རེད། ད་ཡོངས་རྫོགས་དེ་ནི་ཤི་གསོན་ཉིན་གྱི་ཡར་དད་པ་བཞག་ས་ད་ཚེ་འདི་ཚེ་ཉིན་གྱི་དེ་ནི་སྐྱབས་འཇུག་བྱེད་ས་བྱས་དེ་ནི་དེ་ཟེར། ཨ་ཡ། ད་སྔན་ཆད་དེ་འདྲ་བླ་རྒན་ཟིག་ཡིན་ན་དགོན་པ་ནང་དུ་ལ་ད་བླ་རྒན་ཉམ་ཆུང་དེ་འདྲ་མངོན་ཤེས་ཤེས་མི་ཤེས་སུ་གྲུབ་ཐོབ་ཤེས་མི་ཤེས་སུ་ད་མར་དེ་འདྲ་བཀའ་དང་དམ་ཚིག་སྡོམ་པ་དེ་འདྲ་བཙོང་མཁན་ད་བླ་མ་དེ་འདྲ་ཉམ་ཆུང་ཚུལ་ལྡན་དེ་འདྲ་ཞིག་ཡོད་རྒྱུ་དེར་དེ་འདྲ་དད་པ་མེད་ཟེར། ད་མཇལ་མཁན་མེད་ཟེར། དེར་ཕུལ་མཁན་མེད་ཟེར། དེར་མཆོད་མཁན་མེད་ཟེར། ད་དེ་འདྲ་དེར་དེ་འདྲ་མོ་མདའ་ཤོག་མཛད་མཁན་མེད་ཟེར། རྩིས་རྒྱག་ཤོག་མཛད་མཁན་མེད་ཟེར། དེ་འདྲ་ཁེར་མ་དེ་འདྲ་ར་རྒྱུ་མེད་ཟེར། ཨ་ཡ། ད་གཉེན་ཡོངས་སུ་རྫོགས་པ་དེ་ད་རིང་དེ་འདི་སྔགས་པ་དེ་ལ་འགའ་རྫོང་གི་ཏི་ཤུལ་ཕ་ཡོད་དེ་ནི། ཡ། སྔགས་པ་དེ་དེ་ནི་མངོན་ཤེས་ཇེ་ཆེ་རེད། གྲུབ་ཐོབ་ཇེ་ཆེ་རེད། ད་མར་དེ་འདྲ་འདྲ་མི་འདྲ་བཤད་ཡིན་དེ་དེ་ལ་ད་ཁུར་གི་རྫོགས་ལེ་ལེན་དེ་འདྲ་དེ་འདྲ་རེད་དུ་ཡོད་ཁ་ཁ་ཟེར། ད་གང་ལྟར་དེ་འདྲ་ཁྱི་རྫིས་ནང་གི་ཐད་དོ་ཁ་ཁ་ཟེར། ད་མགོ་ནས་གོ་གཉེན་ནི་འབངས་འདི་སོ་སོ་ཞག་ནས་གོ་ཁྱོད་སྤོ་འདི་སོ་ཁ་ཞག་ཁྱོད་སྤོ་འདི་ཡོད་ལེ་མར། ཨ་ཡ། ད་དེ་བླ་མ་དེ་དང་དེ་ཇོ་མོ་གཉིས་ཀྱི་བར་ལ་ད་འབྲེལ་བ་ཆགས་དེ་འདྲ་རེད་ཟེར། ད་ཁོ་གཉིས། ཡོན་བདག་དེ་འདི་ཕུན་འདི་ཟ་མ་ཁྲ་ཁྲི་ད་གང་ལྟར་དེ་འདི་ལྐོག་ཟས་ལྐོག་ཆུ་དེ་ཁོ་གཉིས་ཟོས་དོ་ལེ་རེད། ཡོན་བདག་ནང་གི་དེ་འདི་དེ་གི་ད་ཚེ་འདི་ཚེ་ཉལ་གྱི་སྐྱ་འགན་འདྲེན་འགྲོ་སོང་ནང་ཤོག་བསྡད་དོ་ལེ་རེད། ཡོན་བདག་ཕལ་ཆེ་བ་ཟིག་དེ་འདི་སྔན་ཆད་ཀྱི་བླ་རྒན་དེ་ལ་དེ་འདི་ངོ་ལོག་བྱས་བསྡད་དོ་ལེ་རེད། ད་ཁྱི་ངའི་གང་དུ་ཉལ་དེ་རེད་དེ་རེད་དེ་དེ་ལ་ད་ཁོ་གཉིས་དེ་འདི་ལས་མི་དགེ་བ་འདྲ་མི་འདྲ་ཉལ་དེ་སོགས་དེ་ཉི་ག་དེ་འདི་ལས་འབྲས་རྩ་བ་ཉིད་ནས་མི་ཚུགས་མཁན་ཉལ་བ་ཟིག་རྫོགས་ཀྱི་རེད། ལས་འབྲས་ཆོ་ཉོ་དེ་སྐྱེ་འདོགས་ད་འདྲ་ཉལ་བ་ཟིག་ད་རྒན་པ་ཚང་གི་རྒྱུ་ཐམས་ཅད་ཁོ་གཉིས་ཀྱིས་ཟོས་དེ་ནི་ད་ཁོ་གཉིས་བཟའ་ཚང་དེ་འདྲ་ཙི་དེ་ཟེར། འདི་དེ་དེ་ལ། དེ་ནས་ད་ལོ་རེ་འོང་དེ་འདི་ལོ་ཙེ་ལ་ད་དེ་ཇོ་མོ་དེ་ལ་དེ་འདི་ཨ་ཉོ་རེད་འདུག་ཟེར། རྩིས་པ་ད་ཁོ་གཉིས་བར་དུ་རྩིས་པ་རེད་འདུག་ཟེར། རྩིས་པ་རེད་དེ་ད་སྡེ་བ་གིས་ཤེས་སོང་ན་ཡོད་ལེ་མ་རེད། ད་སྡེ་བ་གིས་ཤེས་སོང་ན་ད་དེ་ཡག་པོ་རྩ་བ་ཉིད་ནས་མི་རེད་རེད། མི་རེད་དོ། ད་དེའི་སྟེང་དུ་སྨྱོན་དེ་བླ་རྒན་འདྲ་ད་སྔགས་པ་འདྲ་ཏིག་དེ་འདི་ཇོ་མོ་རྒན་པ་དེ་ལ་ཁྲ་ཁྲ་དབང་གནང་དེ་ནི་ད་ཇོ་མོ་ཡོངས་སུ་རྫོགས་པ་ཁུར་གི་ལྷག་མ་རེད་དེ་ནི་མ་རེད། ད་ཁྱེད་ཚོ་གི་རིགས་དེ་འདི་གསང་སྔགས་ཀྱི་དབང་གི་འབྲེལ་བ་བོ་ཟེར། ད་ཕན་ཚུན་ད་ཁྱེད་ཚོ་རེད། ད་གང་ལྟར་དེ་འདི་བླ་སློབ་ཀྱི་འབྲེལ་བ་ཆགས་དེ་ནི་ད་བདུད་པ་ཅིག་ཅིག་མ་ད་དྲང་ཟེར་རེད། དེ་འདྲ་རེད་འདུག་ཟེར། ཨོ་ཡ། དེ་ནས་ད་མགོ་ནས་ཉིན་རྩ་བ་མགོ་ནས་ཉིན་མཐའ་ཉིན་དེ་གང་ལྟར་དེ་རེད་འདུག་གོ། ད་དེ་འདི་དེ་ལ་ད་བླ་མ་དེ་འདྲ་བཟོ་དེ་སློབ་མ་དེ་འདྲ་ཟིག་མ་གཏོགས་མེད་ཚོགས་དེ་དེ་ལ་ད་དེ་དགོན་པ་དེ་གི་ནང་ན་ཇོ་མོ་ཡོངས་སུ་རྫོགས་པ་ད་ཇོ་མོ་མང་པོ་ཟིག་ལ་དེ་འདྲ་རྩིས་པ་ཆགས་དེ་ནི་ད་རྫོགས་གི་ར། ད་ཕན་ཚུན་དེ་འདྲ་ད་དང་ཚུ་མྱོང་ཟེར་མི་འདྲ་འདྲ་མི་འདྲ་རེད། ད་དགོན་པ་ཚང་དེ་ད་ཆེ་ངེས་ཆོད་དུ་ཉན་དེ་རེད། དེ་ནི་དེ་འདྲ་ཟེར་འོང་ཟེར་ནས་བ་ཡ། རེད་དོ། དེ་ལ་དེ་ནི་དེའི་སྔགས་པ་དེ་ཇོ་མོ་དེ་ད་ཇོ་མོ་དེ་དེ་དཔོན་པོ་ཚང་གི་བུ་མོ་ཡིན་ལ་རེད། དེ་སྔགས་པ་ཁོ་གཉིས་ད་དེ་ཇོ་མོ་རྒན་པ་རྒྱག་དེ་ནི་ཇོ་མོ་དེ་དེ་ཚང་མཁའ་འགྲོ་མ་ཡིན་ཟེར་བཞག་ཡོད་ལ་རེད། ད་ཇོ་མོ་དེ་ད་ཨ་ཉོ་རེད་ཟེར། ཇོ་མོ་ཨ་ཉོ་རེད། རྩིས་པ་རེད། ཁོ་རྩིས་པ་རེད། དེ་རེད། དེ་དེ་ལ་ད་དེ་ཉིན་ཚེ་ཅི་ཡིན་ཟེར། ད་ཁོ་གཉིས་ཤེས་ལེ་རེད། ཤེས་དེ་དེ་ལ་སྐྱེས་འདི་དེ་ལ་ད་དེ་དང་པོ་ན་དེ་གི་ཟེར། ད་ཁྱེད་འགའ་རྫོགས་ཟེར། དེ་ཁོ་གཉིས་ཁྱེད་ཚེ་སོང་ན་ཁྱོད་ལེ་རེད། མར་དེ་ད་ཇོ་མོ་ན་དེ་གི་ཟེར། ད་འདྲ་མི་འདྲ་ཟེར། མཁའ་འགྲོ་མ་ན་ལེ་རེད། ཁྱེད་འགའ་རྫོགས་ཟེར། དེ་ཨ་ཉོ་དེ་མར་སྐྱེས་དེ་ནི་དེ་དགོན་པ་ཚང་གི་མར་ཞག་ཐང་ན་ཤི་ནོག་དྲང་བོ་ཟེར། དེ་གི་ནང་དུ་ལ་སླེབས་ཡོད་ཟེར། འོ་ཡ། དེ་གི་ནང་ན་མ་ས་རྒྱ་ལས་དེ་ནི་ཨ་ཉོ་སྲིད་ཡོད་ཟེར། ད་ཁོ་གཉིས་དེ་འདྲ་ལས་ཀ་དེ་ཚེ། འོང་ཡར་རྒྱལ་འོང་ཟེར། ད་ཇོ་མོ་དེ་དེ་དང་ཇོ་མོ་རྒན་པ་གི་ཁྲི་ཐོག་ལ་བསྡད་དོ་ལེ་རེད། ད་འཇིག་རྟེན་དེ་འདྲ་མར་ཁྱེད་ཚོ་གི་རིགས་དེ་འདྲ་དགོན་པ་ཚང་གི་ཡོད་ན་དེ་ཆོག་པ་མེད་ན་ཐག་ཆོད་པ་ལྟ་བུ་ཟེར་རེད་དོ་ལེ་རེད། ད་དགོན་པ་ཚང་གི་ཡོད་ན་མེད་ན་དེ་ད་སྡེ་བ་ཡོངས་སུ་རྫོགས་པ་གི་ཤི་གསོན་ཉིན་གི་ད་དེ་འདྲ་ལྐོག་ཟས་དེ་དེ་ལ་ཡར་འབུལ་དེ་ནི་ད་ཁོས་བཟའ་ཚང་ཉིན་གི་སུས་བ་དེ་འདྲ་ཚེ་བདེ་བ་ཟེར། ཡང་དེ་ཚོ་ལ་མ་ཡང་བསྐྱར་དེ་འདྲ་ཨ་ཉོ་བཙལ་རེ་འོང་ཟེར། འོ་ཡ། རེད་དེ་ད་ཁྱེད་ཚོས་ཁྱོད་ལ་མ་དེ་དང་ཤི་སོང་ན་རྩ་བ་ཉིད་ནས་ཡག་པོ་མ་རེད་རེད། མ་རེད་དེ་ཡང་བསྐྱར་ཁི་ཉིན་དེ་དང་ཨ་ཉུ་དེ་ཁུ་བ་རྒྱག་ས་ད་མ་གི་དེ་དང་དགོན་བདག་དེ་ན་མ་ར་ཡང་ནག་ཤིང་སེར་མ་ར་འོ་ཟེར་ཏིག་སེ་ལ་མ་ར་ཨ་ཉུ་དེ་སླེབས་དེ་ན་ད་དེ་ན་སྲིད་ཡོད་ཟེར། ཨ་ཉུ་ཉག་ག་དེ་ཚོ་སྲིད་ཡོད་ཟེར། ད་སྡེ་བ་ཁྱེད་ཚོ་ཤི་ཡོད་ལ་མ་ར་ད་ཁོས་དེ་ནི་མ་ཐད་དུ་ངན་ཤེས་ཤེས་དྲི་དོགས་ཤེས་མ་ར་དེ་འདི་འདྲ་མི་འདྲ་མོ་རྒྱ་རྩི་འདི་ད་འདྲ་མི་འདྲ་རྩི་འདི་སུ་ཟེར། ད་སྡེ་བ་དེ་འདི་ཡིན་ཆོག་རྩི་དེ་ནི་བདེན་བཟང་དེ་རེད། དེ་ནི་ད་དེ་འདི་ཤི་སེང་གི་དེ་འདི་ལྐོག་ཟས་ཡོངས་སུ་རྫོགས་པ་དེ་ཁི་གཉིས་ཀྱི་ལོངས་སྤྱད་དེ་ནི་དེ་འདྲ་རྩི་བསྡད་དུ་དེ་ལ། ད་དེ་འདི་རྒན་པ་དེ་ད་ཡི་རྩ་བ་ཉིད་ནས་ད་ལར་ལར་མ་སོང་ཟེར། ད་གྱོ་མོ་ཐང་ཆད་དུ་མར་རེ་རེ་ན་རྒྱུ་ཟེར། ད་ཚ་རྒྱུ་ཟེར། ད་མར་དེ་འདི་ཤི་རྒྱུ་ཟེར། ད་ཡག་གི་དེ་འདི་གྱོ་མོ་དེ་འདྲ་འདྲ་མི་འདྲ་ད་གང་ལྟར་དེ་འདི་ཁྱེད་ཚོ་གི་རོགས་གི་དེ་འདི་ཁི་གཉིས་ངོ་འདྲ་རེད། དེ་འདི་གྱོ་མོ་མང་པོ་ལ་ད་མར་བཀའ་དང་ཚུ་གདམས་པ་དེ་ཚོ་ཐང་ཆད་གི་དེ་ནི་མར་ད་ཁྱེད་རྩིས་པ་ཆོ་འདྲ་མི་འདྲ་ཉེ་དེ་རེད། དེ་ད་ཁྱེད་ངའི་གོང་དུ་ཉེ་དེ་རེད། དེ་འདི་འདྲ་ཟེར་རེད་འོང་ཟེར། དགོན་པ་ནང་དེ་འདྲ་རེད། ཡིན་ནའང་ད་སྡེ་བ་གི་དེ་འདི་ཧ་གི་མ་གོ་ཟེར། དེ་འདྲ་ཟེར་རེད་སོང་། དེ་ནས་ད་སྔན་ཆད་དེ་འདི་དགོན་པ་ཡག་གི་དེ་ནི་དགོན་པ་དེ་གི་ནང་ད་ལ་དེ་བླ་རྒན་སྔན་ཆད་ནས་ཞོག་དོ་ལེར་དེ་བླ་རྒན་དེ་ལ་དེ་འདི་དད་པ་ཚད་གི་ད་སྡེ་བ་དེ་ཇེ་ཉུང་ཇེ་ཉུང་རེད་ཟེར། སྡེ་བ་ཡོངས་རྫོགས་པ་གི་ད་ལྟ་དེ་ལ་དད་པ་ཞོག་སོང་། དེ་ཚེ་དང་ཚེ་འདི་ལ་ད་བླ་རྒན་དེ་འདི་ཡོང་ནས་ཡོང་དུ་སོང་དེ་འདི་རྫོགས་གི་ར། ད་ཡུལ་ཁ་འདི་གི་གཉའ་ནང་གི་སོང་ལ་གཏོང་ཨ་རི་ཁ་སོང་ལ་གཏོང་། ད་ཁྱེད་ཚོ་གི་དེ་འདི་དོ་ཟ་གྱིས། གྱོ་མོ་རྣམ་པ་ཡིན་ནང་གི་གྱོ་མོ་མང་པོ་ཟིག་མ་བརྩིས། གྱོ་མོ་ཟིག་བརྩིས་ནང་གི་ད་ཁྱེད་ཚོ་དེ་འདི་དོ་ཟ་རེ་གྱིས་བརྩིས། དེ་ནི་བླ་རྒན་དེ་དེ་ཁྱོད་ཀྱིས་བརྩིས་དེ་ཟེར། རྫོགས་དུས་དེ་ལ་ད་ད་རེས་ཀྱི་སྔགས་པ་འདྲ་དེ་གྱོ་མོ་དེ་ཉིད་གཟིགས་ལོང་དེ་ད་མར་དེ་འདི་ཁ་ཉིན་སྤྲང་མར་ཁོང་ཁྲོ་ང་རྒྱལ་སྤྲང་ལོང་ད་100%ཟེར་ཨི་གི་ངུ་ཚོང་གི་ཡན་དག་མེད་ལས་ཚེ་ངུ་གཉིས་ཀྱི་དེ་འདི་དགོན་པ་འདི་གཏོར་རོ་ཞེས་བླ་རྒན་གྱི་དེ་འདི་དེ་ཚེ་ལས་ཆ་ཡིན་གོ་རྫས་དེ་ནི་ད་ཁ་ཉིན་གྲུ་ཚེ་དེ་ཚེ་ཟེར། ད་ཁ་ཉིན་དེ་འདི་སྔགས་པ་ད་རེས་ཀྱི་དེ་འདི་སྔགས་པ་རྒད་པོ་དེ་འདི་གྱོ་མོ་ཁ་ཉིན་གྱི་ད་ཐ་ལ་ཧ་དེ་འདི་གྲུ་ཚེ་དེ་འདི་གྲུ་ཁྱེར་འདྲ་ཞིག་ཟེར་ན། ད་བླ་རྒན་སྲས་ཀྱི་དེ་འདི་གྲུ་ཚེ་དེ་ཚེ་གི་ཟེར། འོ་ཡ་ད་ལས་ཀྱི་ནང་བ་བཀའ་དྲིན་ཆེ་ཡ་ནང་ཕོན་ཟེར། འོ་ཡ། བླ་རྒན་སྲས་ཀྱི་དེ་འདི་གྱོ་མོ་དེ་ད་བླ་རྒན་ཉག་དེ་འདི་བླ་རྒན་དེ་གྱོ་མོ་དེ་ད་སྔགས་པ་དེ་ཉག་དེ་འདི་བླ་རྒན་དེ་སྲས་ཀྱི་ཆ་ཡིག་སྤོང་དེ་ཚེ་ཟེར། ཨ་ཡ། ད་བླ་རྒན་སྲས་ཀྱི་ཆ་ཡིག་ཕན་ཡིན་དུ་དེ་ལ་ད་ཆུ་འདྲི་ཚེ་སྲས་གོང་འདྲི་ཚེ་ཟེར། ཁ་ཉིག་གྲོས་ཚེ་དེ་ཚེ་ཟེར། ད་གྱོ་མོ་དེ་གི་ཚེ་དེ་ནི་ད་བླ་རྒན་དེ་འདི་མོ་སྲིད་འོང་དེ་ཚེ་ཟེར། ད་གྱོ་མོ་འདྲ་རྫོགས་གི་རེད་དེ་དེ་རྒན་མོ་དེ་གི་དེ་འདི་བླ་རྒན་མོ་སྲིད་འོང་དེ་ཚེ་ཟེར། ད་ཆུ་འདྲི་ཚེ་སྲས་ཀྱི་དེ་འདི་ཆུ་ཁྱེར་ཚེ་ཀྱི་ཚེ་ཟེར། ད་ནང་ཚེ་ཟེར་ལ་རྫོགས་གི་ར། དེ་ཚོ་རྒན་པ་དེ་གྱོ་མོ་རྒན་པ་དེ་དེ་རུ་མགོ་ཟེར་ལོ་ཟེར། མར་དེ་འདི་སྤྲང་བོ་མར་རིན་ཐང་ལ་མར་དམའ་འགྲོ་ས་དེ་ནས་མར་དམའ་འགྲོ་དེ་ད་ཡར་ལུང་པ་ཟིག་ཕུལ་རྒྱག་འགྲོ་གི་ན། ད་བླ་རྒན་རྒན་པ་དེ་ཡག་གི་སྡེ་བ་དེ་གི་ཏོག་དང་ཡར་ལུང་པ་ཟིག་ཕུལ་དང་བ་ཟིག་འོ་དེ་དེ་ལ་ད་ཉིན་མཚན་ཁི་གཉིས་དེ་འདི་གྲོས་ཚེ་དེ་འདི་གྱོ་མོ་དེ་མོ་སྲིད་འོང་ཟེར། དེ་འདི་དེ་རང་མ་བླ་རྒན་སྲས་ལ་ཟེར། གྲྭ་སི་ཁུ་དེ་འདི་རྒྱག་སོང་ཟེར། བླ་རྒན་ཡོང་ན་དེ་དགོན་པ་གི་ཡག་གི་ཏོག་དང་ན་ཚང་ཁང་ཆུང་ཆུང་དེ་གི་ནང་དང་ན་ཡག་ཏུ་ད་སོང་ཟེར། ས་གི་ཁང་པ་མར་ཧྲ་ཚ་ཟེར་ལས་དེ་འདི་ཞོགས་ཀྱི་ཤིང་རེད་དེ་ཟེར་ལ། ཞོགས་ཀྱི་མར་ས་རེད་དེ་ཟེར། དེ་འདྲ་ས་ཁང་ཟེར་གི་ད་ཤིང་ཁང་འདྲ་ས་ཁང་འདྲ་ཅི་བཟོ་གི་རེད། དེ་འདྲ་ཟིག་གི་ནང་དང་ན་བླ་རྒན་དེ་ཡག་མར་རང་འདྲ་ཆུང་ཆུང་མ་ཟིག་གོ་དེ་ནི་ད་གང་ལྟར་ཁང་པ་ཡག་པོ་བཙལ་གྱི་མེད་ཟེར། བླ་རྒན་དེ་ལ་དེ་འདྲ་ཟིག་ཡིན་ཟེར། ད་དེ་ནང་ལ་བླ་རྒན་དེ་ཡག་ཏུ་ཟེར། ད་གྱོ་མོ་དེ་གི་དེ་འདི་མོ་སྲིད་འོང་ཟེར། ད་ད་རེས་ཀྱི་དེ་འདི་དེ་སྔགས་པ་དེ་ཁི་གཉིས་རྒྱག་སོང་། དེ་དགོན་པ་གི་མ་ར་དེ་ནི་དམའ་ས་དེ་ན་མར་ད་ཅི་ཚང་ཁ་འདྲ་རེད་འདུག་ཟེར། ག་ཤེད་ཟེར་མཐོན་པོ་མ་འགྲོ་བཟོ་ཟེར། ཁུར་དེ་སྔགས་པ་དེ་དེ་ནས་དགག་བྱས། དེ་ནས་གྱོ་མོ་དེ་གི་དེ་འདི་གྲྭ་སི་ཁུ་བ་རྒྱག་སོང་། ད་གི་མོ་དེ་འདི་བླ་རྒན་སྲས་ལ་ཟེར་རྒྱག་སོང་ཟེར། ང་ཡ། རྒྱག་འགྲོ་དེ་དེ་ལ་དེ། ད་གྱོ་མོ་དེ་འདི་བླ་རྒན་མཁན་ཆེ་མར་དེ་ཕ་རྒན་དེ་ཁུ་ཚང་དེ་རྩ་བའི་བླ་མ་ཡིན་ལ་རེད། ད་ཁུ་ཚང་མེད་ན་གི་དེ་སྡེ་བ་ཁྲལ་ཁྲིག་གི་མར་གསང་སྔགས་གི་དབང་ཤེས་ས་གི་རྩ་བའི་བླ་མ་ཡིན་ལ་རེད། ཡིན་ནི་ད་སྡེ་བ་ཡོངས་རྫོགས་པ་དེ་འདི་བླ་རྒན་ངོ་ལོག་ཚེ་དེ་ནི་སྡེ་བ་མང་ཆེ་ཞིག་དེ་འདི་བླ་རྒན་ངོ་ལོག་ཚེ་དེ་དོ་ལེ་རེད། ད་བླ་རྒན་ཁྱེད་ཚེ་ག་ལ་ཡག་དོ་ཁྲལ་ཁྲིག་གྱོ་མོ་དེ་གི་ཧ་གོ་ལེ་རེད། གོ་དེ་དེ་ལ་དེ་ནི་གྱོ་མོ་གི་གྲི་ཁུ་བ་རྒྱག་སོང་། ད་ནང་ཚེ་རྒྱག་སོང་ཟེར། ནང་ཚེ་རྒྱག་འགྲོ་དེ་དེ་ལ་ད་ཐེ་ཚེ་རེ་ཚེ་བླ་རྒན་གི་ག་ལེ་དེ་ནི་ར་གོ་དེ་ག་ལེ་ཡག་ཚེ་དེ་ཙེ་ཏི་ཟེར། ད་ནང་ལ་ཁྱོད་མེད་ཆ་དེ་ནི་བླ་རྒན་ཁོང་ཀེར་ཅི་འདོན་པ།